གཙོ་བོ་གཙོ་བོ་དེ་སེམས་དེ་ལུས་ཡོད་ས་ལ་སེམས་ཚུར་ཁྲིད་ཡ་རེད་ད། དེ་ཤེས་ཤེས་ཀྱི་ང་རང་ཚོ་བཀའ་དྲིན་ཤིན་ཏུ་ཆེ་བའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ། འོ་དེ་འདྲ་ཡིན་ན། ད་རིང་གི་ལས་རིམ་འདི་ག་རེ་ཟེར་ན། ཨ་ནི་ཉིན་གསུམ་རིང་ལ་ཨ་ནི་བཀའ་འགྱུར་དག་ཐོག་ཞུ་ཡས་ཀྱི་ལས་རིམ་འདི་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་དགེ་ལས་རྣམ་པ་ཚོ་ལ་ཞུ་མ་དགོས་པ་རེད། ཚང་མའི་དུས་ཚོད་ལ་ཕེབས་ཡ་རེད། ད་ནང་བཞིན་གྱི་ལྗགས་ཀློག་གནང་ཡ་དང་འདི་ཚོ་ཚར་ཞུ་མ་དགོས་བྱས། ད་རིང་ཡེ་ཤེས་ཚེ་རིང་ཚོགས་ཁང་འདིའི་ནང་ལོ་རེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དག་སྒྲིག་ཞུ་ཡ་གི་ཕྱག་སྲོལ་བཟང་པོ་ཞིག་ཡོད་པས། ཆོས་ཕྱོགས་ཀྱི་བྱེད་སྒོ་གལ་ཆེན་འདི་ཡི་ཐོག་ཆིབས་བསྒྱུར་བསྐྱངས་གནང་བའི་ཁྱིམ་སྡེའི་ཡོན་ཏན་པ་མཆོག་དང་། སློབ་སྤྱི་གཙོ་བོར་གྱུར་པའི་འཛིན་འཛིན་རྣམ་པ། ལྷག་བསམ་ཅན་གྱི་དགེ་ལས་ཁང་བརྩེ་བའི་སློབ་ཕྲུག་ཡོངས་ལ་གུས་པའི་སྤྲོ་སེམས་ཆེན་པོའི་ཐོག་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཚང་མས་ཀྱི་ཆོས་ཕྱོགས་ཀྱི་ལས་རིམ་འདིའི་ནང་མཉམ་ཞུགས་གནང་བ་དེ་ལ་རྗེས་སུ་ཡི་རང་ཞུ་གི་ཡོད། དངོས་གཞི། ཚང་མས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ཀློག་མ་གནང་གོང་ལ་ང་རང་ཚོ་ཚང་མ་སེམས་ཞི་བར་གནས་ཐབས་ཀྱི་ཆེད་དུ་སྒོམ་སྐར་མ་ཁ་ཤས་ཡིན། ཐོག་མ་ཐོག་མ་དེ་ལ་སྒོམ་གྱི་སྐོར་རོབ་ཙམ་ཞིག་ཞུས་པ་ཡིན་ན། སྒོམ་ཟེར་དུས་ག་ལ་གོམས་འདྲིས་བྱེད་པའི་དོན། ཡང་དག་པའི་བློ་ལ་གོམས་འདྲིས་བྱེད་པ་ལ་སྒོམ་ཟེར་གྱི་རེད། སྒོམ་ལ་དབྱེ་བ་འདི་ལ། འཇོག་སྒོམ། དཔྱད་སྒོམ། བཤར་སྒོམ། མེ་སྒོམ་ཟེར་སྒོམ་བཞི་ཞིག་ཡོད། དེ་རིང་ང་ཚོ་སྐབས་སུ་བབ་པ་དེ་འཇོག་སྒོམ་ཟེར་བའི་སྐོར་ལ་ངོ་སྤྲོད་རོབ་ཙམ་ཞུས་པ་ཡིན་ན། དང་པོ་དེ་སྒོམ་བརྒྱབ་ན་ཕན་ཐོགས་ག་རེ་ཡོད་རེད། འཇོག་སྒོམ་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། འཇོག་སྒོམ་གནང་བ་ཡིན་ན་སེམས་ལུས་ནང་དུ་ཚུར་སྡུད་པ་བྱེད་དགོས་རེད། སེམས་ལུས་ནང་དུ་ཚུར་སྡུད་ཡོང་དུས་ག་ལ་ཨ་ནི་སེམས་ཞི་བར་གནས་ཡ། སེམས་ནང་ལ་རྣམ་རྟོག་འདྲ་མི་འདྲ་མ་འཁོར་ཡ། སེམས་འདི་ཡི་ཐོག་ནས་ཅིག་གོ་སློབ་སྦྱོང་སྦྱང་བ་ཡིན་ན་ཡང་ནུས་པ་ཆེ་ཡ། དཔེར་ན་དེ་ཕྲུ་གུ་ཚོ་གསན་ཡ། དཔེར་ན་ང་ཚོ་དེ་ལག་པ་དུ་བ་མཛུ་གུ་རེ་རེ་གིས་འདུག་ཅ་ལག་གི་འཐེན་པ་ཡིན་ན་ཤུགས་ཞེ་དྲག་ཡོད་མ་རེད་བ། མཛུ་གུ་ཆ་ཚང་འདུག་བཀུག་བྱས་འུ་ཚོ་ཞིག་བྱས་ནས་ཞུས་པ་ཡིན་ན་ཤུགས་ཆེ་ཡོད་རེད་བ། འདི་ནང་བཞིན་གྱི་ང་རང་ཚོ་སེམས་ཆ་ཚང་ཚུར་རུག་རུག་བཟོས། ཨ་ནི་འདི་གི་ཐོག་ནས་སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་བྱས་ཡ་གི་ནུས་པ་དེ་ཆེ་ཡོད་རེད། འདི་ཡིན་ཙང་ཨ་ནི་སེམས་ཚུར་བསྡུ་ཐབས་དེ་གལ་ཆེན་པོ་རེད་ཟེར་ཡིན། ཨ་ནི་སྒོམ་རྒྱག་པའི་སྐབས་ལ་སྤྱིར་བཏང་བཞུགས་སྟངས་འདི་ལ་རྣམ་པར་སྣང་མཛད་ཀྱི་སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་བརྒྱད་ཟེར་ཤེས་དགོས་རེད། རྐང་པ་ལག་པ་རྐེད་པ་གསུམ། སོར་བཅུ་ལྕེ་ལ་འདོམས་པ་བཞི། མགོ་མིག་ཕྲག་པ་དབུ་དང་བཞི། རྣམ་པར་སྣང་མཛད་ཆོས་ཀྱི་དབྱིངས་ཟེར་བཞུགས་པ་རེད། ད་ད་རིང་སྐབས་སུ་བབ་པ་འདི་ང་ཚོ་བཞུགས་སྟངས་ཀྱི་ཞུ་དགོས་པ་བྱས། ཨ་ནི་ང་རང་ཚོ་ཚང་མ་རྡོ་རྗེ་བཅུ་དྲུག་ཟེར་ན་ད་དེ་ཡིན་པ་རེད་བ། འདི་དེ་ཚང་མ་16་ཀྱང་བཞུགས་ཡོད་རེད་བ། ད་དེ་དེ་ཆོས་བཤད་དེ། སློབ་ཕྲུག་ཚོ། སྒལ་ཚིགས་ཀྱི་དྲང་པོ་བྱས་ཞུ་བའི་ཆེད། ཁ་ཚོ་སྒོམ་ཏོག་ཙམ་སྐྱོན་ཡོད་ད། སྒལ་ཚིགས་དྲང་པོ་བྱས། དེ་ཤེས་ཤེས་བྱས། སྐེད་པ་དྲང་པོ་བྱས། འོ་དེ་གལ་ཆེན་པོ་བྱས། ཨ་ནི་མགོ་དེ་ཨོ་སི་མ་ཧུག་སི་བྱས། མིག་འདི་མིག་མ་བཙུམ་པ་བྱས། མིག་བཙུམ་ན་བྱིང་བ་ལས་གཉིད་ཁུག་ཡོང་རེད་བ། མིག་གདངས་ཆེ་ན་རྣམ་གཡེང་ཡོང་རེད། དེ་ཡིན་ཙང་མིག་འདི་སྣ་རྩེ་ལ་ཕབ་པ་སྣ་ཁུང་རྩེ། དེ་ནས་སོ་སོ་ཁ་ལ་དང་པོ་མཆིལ་མ་འདྲ་བ་དེ་རློན་པ་འདྲ་བ་ཡོད་ན་མཆིལ་མ་དེ་མར་ཅིག་མིད། ལྕེ་དེ་རྐན་ལ་ཡང་སྦྱར་དགོས་གསུངས་རེད། འདུག་སེ་སྦྱར་ན་ཨ་ནི་སྒོམ་རྒྱུན་རིང་པོ་བརྒྱབ་པ་ཡིན་ན་ཨ་ནི་ཁ་ནས་མཆིལ་མ་མ་ཐོན་ཡག་དེ་འདྲ་ཡི་བྱེད་པ་ཡོང་གི་རེད་གསུངས་པ་རེད། ད་རྡོག་རྡོག་འདྲ་བ་དེ་ཕྲུ་གུ་ཚོ་གལ་ཆེ་ཤོས་དེ་གཟུགས་པོ་ལྷོད་ལྷོད་བྱས། སྒལ་ཚིགས་དྲང་པོ་བྱས། འོ་ཏོག་ཙམ་མར་སྒུག་བྱས། མིག་གི་སྣ་རྩེ་ལ་མར་འོ་འདུག་བྱས། ད་ཕྲུ་གུ་ཚོ་དང་པོ་དེ་འདུག་ཟིན་ད། སྒོམ་དང་པོ་དེ་ག་རེ་སྐྱོན་ཡིན་ན་སེམས་པ་དེ་ཡིན་ད། སེམས་པ་དེ་ག་རེ་དྲན་གྱི་འདུག་མི་འདུག་འོ་དེ། སེམས་ལ་ཚོར་བ་ག་རེ་ག་རེ་ཡོད་འདུག་དང་པོ་དེའི་ཐོག་ལ་འགྲོ། ཡིན་ད་སྐར་ཆ་ཁ་ཤས་ཤིག་ལ་གཅིག་གཉིས་གསུམ། སེམས་ནང་ལོགས་ལ་རྣམ་རྟོག་འདྲ་བོ་ག་རེ་ག་རེ་འཁོར་གྱི་འདུག་སེམས་ནང་ག་རེ་ག་རེ་དྲན་གྱི་འདུག་འདི་གཅིག་བསམ་བློ་བཏང་། གཙོ་བོ་གཙོ་བོ་འདི་སེམས་འདི་ལུས་དང་མཉམ་དུ་ལུས་ཡོད་ས་ལ་སེམས་ཚུར་ཁྲིད་ཡ་རེད་ད། སེམས་འདི་གཏམ་ཆུ་སྨྱོན་པ་ནང་བཞིན་གྱི་འདྲ་མི་འདྲ་དྲན་གྱི་ཡོད་རེད་བ། རྣམ་རྟོག་འདྲ་མི་འདྲ། འོ་ད་འདི་མ་དྲན་ཡ་ཆེད་དུ་སེམས་འདི་ཚུར་བཀུག་བྱས་ཨ་ནི་གཟུགས་པོ་ག་པར་ཡོད་རུང་སེམས་འདི་ད་ག་རང་ཚུར་ཁྲིད་ཡོང་གི་རེད། འོ་འདི་ལ་སྐར་ཆ་ཁ་ཤས་ཤིག་ཕན་ཐོགས་པ་བྱས། ད་ང་ཚོ་དངོས་གཞི་འདི་དབུགས་འབྱུང་རྔུབ་ཐོག་སྒོམ་གྱི་ཡོད་ད། འོ་སྣ་བུག་ནང་ནས་དབུགས་མར་དུ་བསྡུ་རེད་བ། སེམས་ཀྱིས་དབུགས་འདི་དཀྲུག་དགོས་རེད། སེམས་ཀྱིས་དབུགས་གཏོང་ད་དབུགས་མར་འགྲོ་སོང་བསམ་པ་ཞིག་དེ་ནས་དབུགས་ཡར་འཐེན་པའི་སྐབས་ལ་ད་ཡང་དབུགས་ཡར་འཐེན་གྱི་ཡོད་བསམ་པ་ཞིག་འོ་སེམས་ཀྱིས་དབུགས་འདི་དཀྲུག་བྱས་ང་ཚོ་སྐར་ཆ་ཁ་ཤས་ཤིག་སྒོམ་ཡ་ཅིག་ད་དུང་ཕྲུ་གུ་སྒོམ་རྒྱག་མཁས་པ་དེ་འདྲ་ཡོད་པ་ཡིན་ན་སྣ་བུག་ནང་ནས་དབུགས་མར་འགྲོ་དུས་སྒང་ལ་སོ་སོའི་གཟུགས་པོ་ནང་ནས་ཅིག་ག་ལབ་དགོས་རེད། ནད་ན་ཚ་དེ་ཚོ་མར་ཐོན་སོང་བསམ་པ་ཅིག་ཡང་དབུགས་ཡར་འཐེན་པའི་སྐབས་ལ་ཨ་ནི་ཕྱི་ལོགས་ཀྱི་ཁོར་ཡུག་གི་ཁོར་ཡུག་གཙང་མ་དེ་འདྲ་དང་སྣུམ་གཙང་མ་དེ་ཚོ་ཡར་འཐེན་ནས་གཟུགས་པོ་ནང་སླེབས་དུས་སྒང་ལ་གཟུགས་པོ་གང་བདེ་སིང་སིང་ཆགས་ནས་ན་ཚ་གང་ག་དྲག་སོང་བསམ་པ་དེ་འདྲའི་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད། ད་དེ་འདྲའི་མ་བྱུང་བ་ཡིན་ན་ཡང་གཙོ་བོ་དེ་སེམས་ཀྱིས་དབུགས་དེ་དཀྲུག་བྱས་སྣ་བུག་ནང་ནས་དབུགས་མར་འཐེན་གྱི་འདུག་འདི་ཡར་འཐེན་གྱི་འདུག་ཡང་ད་འགོ་ཚུགས་ཡིན་ད། དང་པོ་དེ་སེམས་དེ་ཚུར་སྣ་བུག་གི་དབུགས་འདི་སྒང་ལ་བཞག་ཡ་ལ་ཏོག་ཙམ་དཀའ་ལས་འཇོག་སྒོམ་ཟེར་བ་འཇོག་ཟེར་དུས་སྒང་ལ་སེམས་འདི་གཞི་གཅིག་སྒང་ལ་བཞག་ནས་འདུག་ཡ་དེ། དཔེར་ན་ང་ཚོ་སྦྲང་ཚང་ནང་ལོགས་ལ་སྦྲང་མ་ཟེར་གྱི་ཡོད་པ། སྦྲང་མ་ཟེར་དེ་མེ་ཏོག་ནང་ལོགས་ལ་བཅུད་ལེན་པར་འགྲོ་དུས་སྒང་ལ་དང་པོ་བག་ཁ་པོ་བྱེད་འདུག་བ། དེ་ཡར་ཕེབས་ཚེ་ཐ་མ་བག་གང་འཚམ་བྱས་ནས་ཨ་ནི་མེ་ཏོག་དང་དུ་བབས་ཡོང་གི་འདུག་འོ་དེ་ནང་བཞིན་གྱི་དང་པོ་སེམས་ནང་རྣམ་རྟོག་འདྲ་མི་འདྲ་དྲན་གྱི་རེད། དེ་དྲན་ན་ང་ཡོད་མ་རེད། ཁྱེད་རང་ཚོ་ཁོང་སེམས་དེ་དྲན། གཙོ་བོ་གཙོ་བོ་དེ་ནི་གང་འཚམ་གྱི་སེམས་པ་འདི་དབུགས་འདི་སྒང་བཞག་ཐུབ་པ་ཅིག་ཡིན་གཅིག་མིན་གཅིག་ཏོག་ཙམ་བྱེད་ཡ་ཏོག་ཙམ་ཡིན་ད་རིག་པ་སྒྲིམ་ཤོག་ཨ། འོ་ཡ། འོ་ཡ་ད་འདི་འགྲིག་པ་ཡིན་ད། དེ་འདྲའི་ཏོག་ཙམ་ཏོག་ཙམ་སྒོམ་པ་ཡིན་ན་ཏོག་ཙམ་ཚ་གི་ཚི་གི་བྱེད་སོང་ཨ། ཨོ་ཟུང་དགོས་སེམས་པ་ལྷོད་ལྷོད་ལྷོད་བྱས། ད་དེ་ཡང་ཁྲོ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྣང་བརྙན་རེད་ད། ཨོ་སོ། སངས་རྒྱས་བཅོམ་ལྡན་འདས་ཀྱི་སྣང་བརྙན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འདྲ་སྐུ་སྐུ་འདྲ། འོ་དེ་འདྲས་ཤིག་ད་དེ་ང་ཚོ་སྐུ་མང་ཆེ་གི་ང་རང་ཚོ་རྡོ་རྗེ་གདན་གྱི་འོ་བོད་ཀྱི་མཆོད་རྟེན་གྱི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཞིག་འདུག་བ། རྗེས་འགྲོ་ཞིག་འདུག་བ། འོ་དེ་གི་ཞལ་རས་གཅེར་བུ་ཅིག་དང་པོ་ཞལ་རས་གཅེར་བུ་སྒོམ་དགོས་རེད་ཁོ་སོང་། ཞལ་རས་གཅེར་བུ་ཡག་པོ་སྒོམ་ཐུབ་ན་ནི་གཟུགས་པོ་ཕྱེད་ཀ་སྒོམ། དེ་ཡག་པོ་བྱུང་ན་གཟུགས་པོ་གང་ཚང་སྒོམ། ད་འདི་གསལ་པོ་བྱུང་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་འདི་ཚོ་གསལ་པོ་སྒོམ། ཁོ་འདུག་སྒོམ་ཨ་རང་བཞིན་ན་འདི་འདྲ་རེད། ད་དང་པོ་ཁོ་རང་ནས་གཟུགས་པོ་སྒོམ་ན་ཡོང་གི་མ་རེད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་རས་དེ་སྒོམ་ཡ་རེད། ད་སྒོམ་པའི་སྐབས་ལ་སོ་སོ་གི་མདུན་ནས་ཕྱག་ཏུ་བརྐྱངས་ཕྱག་ཟེར་བ་ཡིན་ན། མི་ཊར་ཟེར་ན་ད་ཕིཊ་6་འདྲ་བོ་ཞིག་ཕིཊ་6་འདྲ་བོ་ཞིག་ཡོད་ས་ལ་སོ་སོ་གི་དེ་དཔྲལ་མགོ་ཟེར་བ་རེད། ད་སྨིན་མཚམས་ནས་དེ་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྣང་བརྙན་ཞིག་ཕ་གིར་བཞུགས་ཡོད་བསམ་པ་ཞིག་ཁོ་ཚོས་སངས་རྒྱས་བཅོམ་ལྡན་འདས་བྱུང་ན་ནི་ད་དངོས་སུ་ཡོད་སོང་། དེ་འདྲ་མ་བྱུང་ན་རྡོ་རྗེ་གདན་གྱི་སངས་རྒྱས་བཅོམ་ལྡན་འདས་སྐུ་འདྲ་ཞིག་འདུག་བ། འོ་དེ་སོ་སོ་གི་མདུན་སོ་སོ་གི་དཔྲལ་མགོ་ཁ་ཐུག་ད་ག་རང་ཕ་གི་ལ་ཡོད་ཆིམ་ཆིམ་ཆིམ་གཙོ་བོ་དེ་ཞལ་རས་སྒོམ་ཡ་རེད་བ། འོ་དེ་ཡོད་བསམ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་དྲན། ལོ་2500་སྔོན་ལ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས། ཨ་ནི་ཆོས་ཟབ་མོ་འདི་འདྲ་གསུངས། སེམས་ཅན་མང་པོ་ལ་ཕན་ཐོགས། ལྷག་པར་དུ་ང་རང་ཚོ་ལ་ཨ་ནི་ད་རེས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཧ་ཅང་གི་བཀའ་དྲིན་ཆེན་པོ། ད་ལྟ་ང་ཚོ་ཆོས་ཉམས་ལེན་བྱེད་ཡ་དུས་སུ་རག་པ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན། འོ་དེ་འདྲའི་བཀའ་དྲིན་དྲན་པའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ ཞལ་རས་འདི་སྒོམ་ཡ་བྱས། འདིའི་མཉམ་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་སྔགས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། མུ་ནེ་མུ་ནེ་ཟེར་ན་ཐུབ་པ་ཐུབ་པ་ཨང་ཟེར། མ་ཧཱ་མུ་ནེ་སྭཱ་ཧཱ་ཐུབ་པ་ཆེན་པོ། ད་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་གྱི་སྔགས་འདོན་པའི་སྐབས་ལ་ཞལ་ནས་འདོན་དགོས་པ་བྱས། ཨ་ནི་མཚམས་སྤུ་གུ་ཚོ་མཚམས་དང་ཨ་ས་ཞེ་ས་རྒྱག་ན་གོ་གི་མི་འདུག་བ། དེ་ཡིན་ཙང་སྐད་ཆ་ཁ་ཐུག་བཤད་བྱས་ད་དེ་གས་དེ་ཡིན་ཙང་། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་གྱི་ངག་གིས་འདོན་དགོས་པ་བྱས། ཡིད་ཡི་གེ་བྱས་ཡི་གེ་སེམས་ནང་སེམས་ནང་མེད་སེམས་ནང་མེད་ཨོ་ཟེར། ཨོ་ད་ང་ཚོ་གོམ་ཡང་ཁུ་ད་གི་ནང་བཞིན་དགེ་ཚུལ་རྒྱལ་བ་དྲང་པོ་བ་བྱས། སོ་སོ་གི་མདུན་ཁ་ཐུག་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཞིག་ཡོད་བསམ་པ་ཕྱག་ཏུ་འཚལ་བ་ཡིན་ན་རྙོག་དྲ་ཆེ་ལ། ཨ་ནི་ཞལ་རས་དེ་སོ་སོར་བལྟ་བདེ་བ། ཞལ་རས་དེ་ཞལ་རས་ནས་སོ་སོ་ལ་གཟུགས་པོ་གང་ལ་ཡོད། ང་ཚོ་གཟུགས་པོ་ལ་དྲི་མ་ཕོག་པ་ནང་བཞིན་ཉི་མ་ཤར་བ་ནང་བཞིན་ཡོད་ཅིང་། སོ་སོ་གཟུགས་པོ་དེ་ཚོ་པའི་དྲེག་པ་དང་ནད་ན་ཚ་དང་ཨ་ནི་དེ་ཚོ་གང་ལ་དག་སོང་བསམ་པ་ཞིག་ཤེལ་སྒོ་ནང་བཞིན་པ་གཙང་མ་གཙང་རྐྱང་ང་ཚོ་གཟུགས་པོ་འཁྲུད་པའི་སྐབས་ལ་དྲེག་པ་གང་མ་དེ་དགོས་པ་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ནས་འོད་ཟེར་འཕྲོས་ནས་འོ་དེ་འདྲ་བྱུང་སོང་བསམ་པ་བྱས་ནས་ད་ང་ཚོ་དཀར་ཆག་ཁ་ཤས་ཤིག་སྒོམ་རྒྱག་ཡ་ད་འདི་མཉམ་དུ་སྔགས་ཀྱི་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ལབ་ནས་ཁ་ནས་འདོན་དགོས་པ་བྱས། སེམས་ཀྱིས་འདོན་ཡ་ད་ཡིད་བཟླས་ཟེར་ད་སོང་ཨ་འོ་ཡ། གཅིག་གཉིས་གསུམ། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་དེའི་ཆེད་དུ་ངས་དེ་ཉི་མ་གསུམ་རིང་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཀློག་འདི་གི་ཚོགས་བསགས། འོ་འདི་ཡི་དགེ་བའི་རྩ་བ་ག་རེ་ཡོད་པ་དེ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་བསམ་པ་རེད། བྱང་ཆུབ་ཀྱི་སེམས་ཟེར་ནི་སེམས་པ་བཟང་པོ་མཐར་ཐུག་པ་དེ་རེད། བྱང་ཆུབ་ཀྱི་སེམས་ཟེར་ནི་ལ་འདུན་པ་གཉིས་ལྡན་གྱི་སེམས་སོ། འདུན་པ་གཉིས་ཟེར་ནི་རང་དོན་དོན་གཉེར་གྱི་འདུན་པ་དང་གཞན་དོན་དོན་གཉེར་གྱི་འདུན་པ། ཨ་ལས་ད་འདུན་པ་ཟེར་ན་ཁོང་ཚོ་གོ་མེད་ན་བསམ་བློ་འཁྱེར་སོ་རུ་གཉིས་དགོས་རེད། གཞན་གྱི་དོན་དུ་རང་ཉིད་བྱང་ཆུབ་རང་ཉིད་སངས་རྒྱས་དགོས་འདུག་སངས་རྒྱས་ནས་ག་རེ་བྱེད་དགོས་ཟེར་ན་སེམས་ཅན་གྱི་དོན་དག་བྱེད་ཡིན་ཟེར། ད་བྱང་ཆུབ་ཀྱི་སེམས་ཀྱི་ད་གཙོ་བོ་གལ་ཆེ་ཤོས་དེ་ག་ཟེར་ན་རྒྱུ་ཡི་སྙིང་རྗེ་དགོས་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བསམ་པ་ཞིག་འོ་དེ་འདྲས། དཔེར་ན་དཔེ་མཚོན་ཞུ་བ་ཡིན་ན་མི་ཚང་གཅིག་ལ་རེད་བ། པ་ཕ་གཅིག་བྱས་ཨ་མ་གཅིག་སྤུན་མང་པོ་ཡོད་པ་ཡིན་ན། ཨ་ནི་པ་ཕ་ཨ་མ་གཉིས་ཀ་ནད་པ་བྱས། སྤུ་གུ་གང་དཀའ་ངལ་ཞེ་པོ་ཡོད་པ་ཞིག་དེ་ནང་ལ་བུ་རྒན་པ་དེ་བསམ་བློ་ནང་ལ་ད་ངས་ང་ཚོ་མི་ཚང་འདི་ལ་དཀའ་ངལ་ཞེ་པོ་འདུག་ཕ་མ་གཉིས་ཀ་ན་སྤུ་གུ་དེ་ཚོ་ལ་འཚོ་བའི་དཀའ་ངལ་ཉིན་རེ་ཉིན་རེ་ཟ་ཡ་ཡག་པོ་མེད་པ་གོན་ཡ་ཡག་པོ་མེད་པ་དཔེ་མི་སྲིད་དཀའ་ངལ་འདུག་ད་དཀའ་ངལ་འདི་སེལ་ཐབས་མ་ཤེས་འགྲིག་ས་མ་རེད་སྙིང་རྗེ་བསམ་པ་ཞིག་དེ་འདྲ་གི་བསམ་བློ་ཞིག་ཐོག་ནས་མ་འོངས་པ་ལ་ང་སློབ་སྦྱོང་ཡག་པོ་ཞིག་བྱས་ནས་ཨ་ནི་ཨེམ་ཆི་ཌོག་ཊར་ཞིག་བྱེད་ཀྱི་ཡིན། ཌོག་ཊར་བྱས་ནས་ཨ་ནི་ངའི་གི་པ་ཕ་ཨ་མ་གཉིས་ལ་སྨན་བཅོས་བྱེད་ཡག་དང་མི་མང་པོ་ལ་ཕན་ཐོགས་བྱེད། ལྷག་པར་དུ་དངུལ་དང་ཁོ་བསགས་ནས་ངའི་སྤུན་ཀྱག་ལ་རོགས་པ་བྱེད་ཀྱི་ཡིན་བསམ་པ་དང་བྱང་ཆུབ་སེམས་ལ་འབྲེལ་བ་ཆགས་པ་རེད། རྡོག་རྡོག་འདྲ་བོ་ནི། སོ་སོ་ནང་མི་ལ་སྙིང་རྗེ་སྐྱེས་ནས། མ་འོངས་པ་ག་རེ་བྱེད་ཀྱི་ཟེར་བ་ན་ཨེམ་ཆི་བྱེད་ཡིན། ཨེམ་ཆི་བྱེད་པ་ལ་བརྟེན་ནས་ནང་མི་ལ་ཕན་ཐོགས་བྱེད་ཡིན་ཟེར་ཏེ་བྱང་ཆུབ་སེམས་འདི་ནང་བཞིན་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གཟིགས། སེམས་ཅན་ཐམས་ཅད་སྡུག་བསྔལ་གྲོལ་འདོད་ཀྱི་ད་སོ་སོ་ལ་དཀའ་སྡུག་ཡོད་ཅིག་མ་གཏོགས་ཡོད་མ་རེད་བ། ད་སངས་མ་ཡིན་ན་ཐབས་མེད་པ་ཡིན་ཙང་སངས་རྒྱས་དགོས་འདུག་སངས་རྒྱས་ནས་སེམས་ཅན་གྱི་དོན་དག་བྱེད་ཀྱི་ཡིན་ཟེར་ཏེ་བྱང་ཆུབ་སེམས་འདི་བྱ་དགོས་རེད། དཔེ་དང་དོན་གཉིས་ཀ་ངས་སྐབས་སུ་བབ་པ་ཞུ་རྒྱུ་ཡིན། ད་འུ་ཚོ་གསན་ཡ། སྐབས་སུ་བབ་པ་ད་ངོ་སྤྲོད་བྱེད་ཡ། ཆུ་ཚོད་ཕྱེད་ཀ་ཙམ་འགོར་མེད། འུ་ཚོ་ཡག་པོ་གསན་ཡ། ཨོ་ཡག་པོ་གསན་ཡ། དངོས་གཞིའི་ངང་ངོ་སྤྲོད་བྱེད་ཡ་དེ་དོན་གནད་ཁག་གསུམ་ཡོད། དོན་གནད་དང་པོ་དེ། ས་ག་ཟླ་བའི་དུས་ཆེན་ངོ་སྤྲོད་ཞུ་ཡ་དང་། དོན་གནད་གཉིས་པ་དེ། འཆི་བ་མི་རྟག་པའི་སྐོར་རོབ་ཙམ་ཞུ་ཡ་བྱེད། དོན་གནད་གསུམ་པ་དེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ངོ་སྤྲོད་དང་། ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བདག་སྤྲོད་ཞུས་པའི་ཕན་ཡོན་ག་ཚད་ཡོད་མེད་དུས་ཚོད་ཞེ་དྲག་བཀག་མ་དགོས་པའི་ཐོག་ནས་ཨ་ནི་ཞུ་ཐབས་བྱེད་ཀྱིན། ཨ་ནི་ཚང་མས་ཡག་པོ་གསན་རོགས་གནང་ཞུ། སྤྱིར་བཏང་ང་ཚོ་དེ་ཆོས་གསན་པའི་སྐབས་ལ་གསན་སྟངས་ཞེས་པ་ཉན་སྟངས་ཅིག་འོ་འདི་མ་འདྲ་ཞིག་ཡོད་རེད། ནམ་རྒྱུན་ང་ཚོ་དེ་བ་གཏམ་བཤད་ཉན་པའི་སྐབས་དང་། གི་རྒྱལ་རབས་དེ་འདྲ་མར་བསླབ་པའི་སྐབས་ལ་ཉན་པའི་སྐབས་དང་། ཆོས་ཉན་པའི་སྐབས་ལ་ཉན་སྟངས་ཡོད་པ་རེད། ཆོས་ཉན་པའི་སྐབས་ལ་རང་གི་ཤེས་རྒྱུད་དང་སྦྱར་ནས་ཉན་དགོས་རེད་གསུངས་རེད། རང་གི་ཤེས་རྒྱུད་དང་སྦྱར་ནས་ཉན་དགོས་རེད་ཟེར་དུས་སྐབས་ལ། དཔེར་ན་ཆོས་བཤད་མཁན་དེ་གིས་ཁོང་ཁྲོ་གི་ཉེས་དམིགས་དང་། ཁོང་ཁྲོ་ཟེར་མཁན་དེ་སྡིག་པ་ཆེན་པོ་རེད། བཟོད་པ་སྒོམ་དགོས་རེད་དེ་ཤེས་ཀྱི་འདུག་ན། འོ་ད་ང་ཁོང་ཁྲོ་ཆེན་པོ་ཡིན། འདི་ང་ལ་ཤེས་ཀྱི་ཡོད་ཟེར། ད་ང་འགྱུར་བ་གཏང་དགོས་འདུག་འོ་དེ་འདྲ་གི་བསམ་བློ་སྐྱེས་ནས་ཉན་དགོས་རེད་མ་གཏོགས། འོ་ད་འདི་ཕལ་ཆེར་ཁོ་ལ་ཤེས་ཀྱི་ཡོད་ཟེར། ད་ཁོ་མེད་ན་ང་ད་ག་བ་ཡིན། ཁོ་ཁོང་ཁྲོ་ཁོ་ལ་ཤེས་འདུག་ཁོ་ཁོང་ཁྲོ་ཚ་བས་ཕར་ལྟ་ག་བྱེད་ཚུར་ལྟ་ག་བྱེད། སོ་སོ་མེད་མདོག་མདོག་ཞིག་ཉན་པ་ཡིན་ན་ཨ་ནི་ཆོས་ཉན་པའི་གོ་ཆོད་དགོས་མ་རེད། ཆོས་ཉན་པའི་སྐབས་ལ་འོ་ཆོས་ཀྱི་བསླབ་བྱ་དེ་ཚོ་ སོ་སོ་ལ་ཤེས་ཀྱི་འདུག་ད་ནི་སོ་སོ་སྔོན་མ་སྐྱོན་དེ་འདྲ་ཡོད། ད་དེ་ཡིན་ཙང་སྐྱོན་དེ་མར་མེད་པ་བཟོས་ནས་ཡར་རྒྱས་གཏང་དགོས་འདུག་བསམ་པའི་སྒོ་ནས་ཨ་ནི་གསན་དགོས་རེད། འོ་ཆོས་འོ་འདུག་དེ་ཡིན་ཙང་ང་རང་ཚོ་ཚང་མས་ཀྱི་དེ་འདྲའི་ཉམས་ལེན་གནང་དགོས་ཟེར། ཆོས་ཟེར་དེ་ཚར་གཅིག་གསན་ཚར་བ་ཡིན་ན། ཨ་ནི་བློ་མ་ཤར་བ་བྱས་ཡང་ནས་ཡང་དུ་གསན་དགོས་ཟེར། དཔེར་ན་བྱང་ཆུབ་ཀྱི་སེམས་སྐོར་ལ་སྔོན་མ་ང་བྱང་ཆུབ་སེམས་སྐོར་ལ་ཉན་ཚར་ཡིན་ད་ཉན་མེད་ཟེར་མེད་པ། སོ་སོ་གི་སེམས་ཀྱི་འགྱུར་བ་མ་ཕྱིན་བར་དུ་ཡང་ནས་ཡང་དུ་ནི། ཆོས་ཀྱི་དོན་དག་གཅིག་ཡིན་ན་ཡང་ཡང་ནས་ཡང་དུ་གསན་དགོས། གསན་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་དང་དེ་འདྲའི་གསུང་འདུག་ཨ། དཔེར་ན་ང་ཚོ་རེད་བ། ཉིན་རེ་ཉིན་རེ་ལུས་འཚོ་ཡག་གི་ཆེད་དུ་ཞལ་ལག་མཆོད་དགོས་རེད་བ། དཔེར་ན་ང་ཚོ་ཁ་སང་ཁ་ལག་ཟ་ཚར་ཡིན། ད་ད་རེས་ཟ་གི་མེད་ཟེར་ཡ་མ་རེད། ཉིན་རེ་ཉིན་རེ་གི་ལུས་འཚོ་ཡག་ཆེད་དུ་ཞལ་ལག་མཆོད་ཀྱི་ཡོད་ཙང་སེམས་ལ་འགྱུར་བ་ཆེན་པོ་ཅིག་མ་ཕྱིན་བར་དུ་ཨ་ནི་ཆོས་གསན་དགོས་ཡ་ཧ་ཅང་གལ་ཆེན་པོ་རེད། དེ་ནས་ད་དེ་ཆོས་ངོ་སྤྲོད་བྱེད་མཁན་དཔེར་ན་ང་རང་འདྲ་བོ་ལ་ཆ་མཚོན་པ་ཡིན་ན་མཁས་འདོད་འོ་ཅིག་མཁས་འདོད་ཅིག་གྲགས་འདོད་སྐད་གྲགས་ཡོད་མེད། ཨ་ནི་གཞན་ལ་མཐོང་ཆུང་བྱེད་ཡ་ཁྱད་གསོད་བྱེད་ཡ་འདི་འདྲའི་གི་བསམ་བློ་མེད་པའི་ཐོག་ནས་ཀུན་སློང་རྣམ་པར་དག་པ་སྒོ་ནས་ངོ་སྤྲོད་བྱེད་ཀྱི་རེད། འདི་ད་གིན་ཞོགས་ཀས་ནས་ཀུན་སློང་དེ་ཚོ་བཅོས་ཚར་ཡིན་ཟེར། འོ་འདུག་སེ། ད་ཁ་ཤས་ཀྱིས་དེ་འདྲའི་ཁོ་ཁ་བདེ་བོ་རེད་ཞེ་པོ་དེ་ཁོ་རང་ཉམས་ལེན་རོགས་ག་རེ་ཡོད་ན་ཟེར་དེ་འདྲའི་དྲན་སྲིད་ཀྱི་རེད། ང་ཉམས་ལེན་ཞེ་པོ་ཡོད་དེ་འདྲའི་རྩ་ནས་ནམ་རྒྱུན་ནས་ཤེས་ཀྱི་མེད། བྱེད་སྟངས་གང་ཐུབ་ཐུབ་བྱེད་པ་བྱེད་འདོད་ཡིན་ནའི་སྐབས་རེ་ཡང་ཁོང་ཁྲོ་རེ་ལངས་འདི་ཡོང་གི་འདུག་ཡིན་ཡང་དོན་དག་བཤགས་སྡོམ་བྱེད་ཡང་ས་ནས་ཡང་ཁོང་ཁྲོ་ཡང་ག་ལེ་ག་ལེ་ལམ་སང་ལམ་སང་འགྱུར་བ་འགྲོ་ཡ་ག་ལ་ང་ཞེ་པོ་ཅིག་རྟོགས་པ་མཐོ་པོ་ཡིན་དེ་འདྲའི་ཐོག་ནས་ཞུ་གི་མེད། སྤྱིར་བཏང་རྣམ་པ་ཚོ་གི་ད་ཆོས་གྲོགས་དང་ཆགས་རེད། དགེ་འདུན་གྱི་དགེ་འདུན་ད་ཟླ་གྲོགས་ཟེར་བ་ཆོས་ཟླ་གྲོགས་ལན་གྱི་ངེས་འགྲོ་ཞིག་ཨོ་དེ་འདྲ་དེ་འདྲ་ཡོད་ད་དེ་འདྲ་ཡོད་ད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་ཡོད་ད་ཕན་ཐོགས་དེ་འདྲ་ཡོད་རེད་ཟེར་ནས་ངས་ཕར་ལན་ཕུལ་དགོས་རེད་མ་གཏོགས་ཡང་ང་ཞེ་པོ་ཅིག་པའི་ཉམས་ལེན་ཡོད་པ་ང་དཔེ་མཐོ་པོ་ཞེ་པོ་རེད་པ་དེ་འདྲའི་ཐོག་ནས་ངོ་སྤྲོད་བྱེད་ཀྱི་མེད་ཟེར་ནས་འོ་དེ་ཞུ་ཞུ་ཡིན། ངེད་ཀྱིས་ད་མ་བཤད་བཞག་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་ལན་དེ་ཕུལ་དགོས་རེད། དེ་ཡིན་ཙང་ང་ཚོ་གིས་འདི་ཉམས་ལེན་གནང་བ་ཡིན་ན་ཕན་ཐོགས་ཡོད་རེད། ད་དང་པོ་དེ། བོད་ཟླ་བཞི་པའམ་ཧོར་ཟླ་བཞི་པ་ས་ག་ཟླ་བ། ད་ས་ག་ཟླ་བ་ངོ་སྤྲོད་དང་། ས་ག་ཟླ་བ་ལ་བོད་ཟླ་བཞི་པ་ཟེར་གྱི་ཡོད་རེད། ཧོར་ཟླ་བཞི་པ་ཡང་ཟེར་གྱི་ཡོད་རེད། ད་དེ་ག་འདྲ་ཟེར་ནས་ཞུས་པ་ཡིན་ན་སྐར་རྩིས་དང་ནག་རྩིས་ཟེར་འདི་ཡོད་རེད་བ། ང་ཚོ་རྩིས་འགྲོ་སྟངས་ཅིག་འོ་སྐར་རྩིས་ཀྱི་བཤད་སྲོལ་ལ་ལོ་གཅིག་ལ་ནི་ཟླ་བ་12ཡོད་པའི་ནང་ནས་ཟླ་བ་སོ་སོའི་གི་ཚེས་པ་15ཉིན་ཟླ་བ་དང་མཉམ་དུ་འགྲོགས་པའི་སྐར་མ་གང་ཁེལ་བ་ཞིག་སོ་དེ་ཟླ་བ་དེ་ལ་སྐར་མའི་མིང་བཏགས་པ་རེད། ཟླ་བ་དེ་ལ་སྐར་མའི་མིང་བཏགས་པ་རེད་ཟེར་དུས་ང་ཚོ་གནམ་གྱི་ཟླ་བ་དེ་ཟེར་བ་མ་རེད། ཉི་མ་ཟླ་བ་མུན་པ་ཡིན་མ་རེད། ཞག་གྲངས་བརྩི་དུས་ལ་ཞག་པོ་30ལ་ཟླ་བ་གཅིག་བརྩི་བ་རེད་བ། ནི་ཚེས་པ་15དེ་ལ་སྐར་མ་ག་རེ་ཁེལ་གྱི་འདུག་འོ་སྐར་མ་དེ་མིང་བཏགས་པ་རེད། ད་བོད་ཟླ་བཞི་པ་ལ་སྐར་མ་ག་རེ་ཁེལ་ཡོད་ཟེར་ན། སྐར་མ་ས་ག་ཟེར་ཁེལ་ཡོད་ཙང་ཟླ་བ་འདི་ལ་ས་ག་ཟླ་བ་ཟེར། ཅི་ལྟར་ང་རང་ཚོ་དོ་སྣང་མ་བྱས་མ་གཏོགས་བོད་པའི་གི་ཟླ་བ་ཆ་ཚང་ལ་མིང་ཡོད་རེད། ཟླ་བ་དང་པོ་ལ་མཆུ་ཟླ་བ། ཟླ་བ་གཉིས་པ་ལ་དབོ་ཟླ་བ། ཟླ་བ་གསུམ་པ་ལ་ཧོར་ཟླ་བ། ཟླ་བ་བཞི་པ་ལ་ས་ག་ཟླ་བ་ཟེར་དེ་འདྲའི་གི་མིང་ཡོད་རེད་ཟེར་ཡིན། ད་ས་ག་ཟླ་བ་ལ་དུས་ཆེན་ཁྱད་པར་ཅན་བརྩི་དགོས་ཡའི་རྒྱུ་མཚན་ག་རེ་རེད། ཕྲུ་གུ་ཚོ་ང་ལ་དྲི་བ་བཏང་ཡིན་ན། ག་རེ་བྱས་ནས་བརྩི་དགོས་རེད། ད་ས་ག་ཟླ་བ་ལ་གལ་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ང་རང་ཚོ་བོད་པ་ཚོ་སྐོར་ར་ཞེ་པོ་རྒྱག་འདུག་ནམ་རྒྱུན་ལས་ལྷག་པ་བྱེད་ཀྱི་འདུག་དེ་ག་རེ་བྱས་ནས་བྱེད་ཀྱི་འདུག་རེད། ནམ་རྒྱུན་དེ་འདྲ་བྱེད་ཀྱི་མི་འདུག་ད་ས་ག་ཟླ་བ་ལ་ཞེ་པོ་བྱེད་ཀྱི་འདུག་དེ་ག་རེ་རེད་ཟེར་ན། མི་ཤེས་ལ་དེ་ག་རེ་ལབ་ན་ང་དྲི་བ་བཏང་ཡིན་ན། ས་ག་ཟླ་བ་ལ་དུས་ཁྱད་པར་ཅན་འཁེལ་སོང་རེད། དུས་ཁྱད་པར་ཅན་ག་རེ་འཁེལ་དགོས་པ་རེད་ཟེར་ན། ང་རང་ཚོ་གི་སྟོན་པ། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་གསར་གཏོད་གནང་མཁན་གྱི་སྟོན་པ་ཤཱཀྱ་ཐུབ་པ་གི་ལོ་2500ལ་ཕེབས་པ། ཁོ་རང་འཛམ་བུ་གླིང་ལ་ཕེབས་ནས་མཛད་པ་ཆེན་པོ་བཞི། མཛད་པ་ཟེར་ན་ཁོང་ཚོ་གོ་གི་འདུག་གས། མཛད་པ་ཟེར་ན་ཁོ་རང་ཞེ་ས་མ་ཞུས་ན། ཁོ་རང་གི་ད་བྱ་བ་ཆེན་པོ། ལས་ཀ་ཆེན་པོ་ཟེར་ན་མི་འདུག་ད་དེ་འདྲས་བཞི་ཅིག་ཟླ་བ་འདི་ལ་བོད་ཟླ་བཞི་པ། ཟླ་བ་འདི་ནང་ལོགས་ལ་བཞི། ད་ད་རིང་ཚེས་པ་8། དུས་ཆེན་ཁྱད་པར་ཅན་འཁེལ་བ་དང་གོ་དགོས། དེ་ཚེས་པ་8ལ་རབ་ཏུ་བྱུང་བའི་མཛད་པ། རབ་ཏུ་བྱུང་བའི་མཛད་པ་ཟེར་ན་གོ་དགོས་པའི་བྱ་བ་བྱེད་པ་རེད། ངས་ཕྲུ་གུ་ཚོ་ལ་མཚམས་མཚམས་ཀྱི་དྲི་བ་བཏང་གི་ཡོད། སངས་རྒྱས་བཅོམ་ལྡན་འདས་ག་རེ་བྱས་ནས་བྱ་བ་བྱེད་པ་རེད། བྱ་བ་བྱེད་དགོས་ཡ་ཡོད་མ་རེད་བ། རྒྱལ་པོ་རྒྱ་གར་ལ་བཞུགས་ནས་འགྲོ་དོན་མང་པོ་བྱས་ཡོད་རེད། སྒྲུབ་སྟངས་ཁྱིམ་ན་གནས་ཀྱང་ཐར་པ་ཡོད་ལ། ཡིན་གཅིག་མིན་གཅིག་བྱ་བ་བྱེད་དགོས་ཡ་མ་རེད། ཆོས་བྱེད་ན་བྱ་བ་བྱེད་དགོས་ཡ་མི་འདུག་ག་རེ་བྱས་བྱ་བ་བྱེད་པར་འགྲོ་རེད། ངས་ཕྲུ་གུ་དྲི་བ་བཏང་གི་ཡོད་བ། ཨོ། ག་རེ་བྱས་བྱ་བ་བྱེད་པར་འགྲོ་རེད། རྒྱལ་པོ་རྒྱ་གར་ལ་བཞུགས་ན་སྐྱིད་ཤག་རེད་བ། ཟ་ཡ་འཐུང་ཡ། ཞེ་ས་མ་ཞུས་ན་དཔེ་གཡོག་པོ་གཡོག་མོ་དཔེ་20་30ཡོད་ཀྱི་རེད། བཙུན་མོ་ག་ཚད་བཞེས་བཞེས། སྐྱིད་ཤག་ད་རུང་མི་ལ་ཕན་ཐོགས་བྱེད་ན་དཔེ་ཞེ་པོ་ཕན་ཐོགས་བྱས་ཡོད་རེད་བ། རྒྱལ་པོ་རྒྱ་གར་ལ་མ་བཞུགས་བྱས་ད་ཁོ་རང་ལུང་པ་ལུང་སྟོང་ལ་ཕྱིན་ནས། ག་རེ་བྱས་ནས་ཆོད་པ་རེད་ཟེར་ནས་དྲི་བ་བཏང་དུས་འདི་ཁྱོད་རང་ཚོ་དོགས་པ་འདྲ་ཞིག་སེམས་ལ་ཟ་ཡ་འདི་སེམས་ལ་ཟ་ཡ་ཞིག་དེ་ཡིན་ཙང་ད་ད་རིང་ཚེས་པ་8ལ་རབ་ཏུ་བྱུང་བའི་མཛད་པ་འཁེལ་བ་རེད། ཚེས་པ་15ཉིན་མ་དེ་ད་ས་ག་ཟླ་བ་འདི་ལ་ཟླ་བ་འདི་ཟླ་བ་བཞི་པ་འདི་གི་ཚེས་པ་15ཉིན་མ་དེ་ཨ་ནི་ལྷུམས་སུ་ཞུགས་པ། ལྷུམས་སུ་ཞུགས་པ་ན་འགོ་བཙུགས་ཏེ་ཡ་ཚོ། སངས་རྒྱས་ཀྱི་མངལ་ལ་ཉིང་མཚམས་སྦྱར་བ། ཁྱོད་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟད་མོ་དེ་འདྲ་གཟིགས་མྱོང་བ། གངྒཱའི་ནས་གླང་ཆེན་དཀར་པོ་དཀར་རྐྱང་ཅིག་མཆེ་བ་བཞི་ཡོད་མཁན་ཅིག་ནི་ཡུམ་སྒྱུ་མ་ལྷ་མཛེས་ཀྱི་མངལ་ལ་འཛུལ་འགྲོ་བ། འོ་དེ་ལྷུམས་སུ་ཞུགས་པ་རེད། སོང་བ་འདི་མཛད་པ་མཛད་པའི་དུས་ཆེན་གྱི་སྐྱེས་བུ་རེད། ཚེས་པ་15ཉིན་ནས་ལྷུམས་སུ་ཞུགས་པ། སངས་རྒྱས་པའི་མཛད་པ། མྱ་ངན་ལས་འདས་པའི་མཛད་པ། མཛད་པ་གསུམ་དེ་ཚེས་པ་15ལ་འཁེལ། མཛད་པ་གཅིག་དེ་ད་རིང་འཁེལ་བ་རབ་ཏུ་བྱུང་བའི་མཛད་པ་འདི་ཡིན་ཙང་ཟླ་བ་བཞི་པ་ས་ག་ཟླ་བ་འདི་ལ་ཟླ་བ་བཞི་པ་འདི་ལ་མཛད་ཆེན་བཞི་མཛད་ཡག་གི་དུས་ཆེན་དེ་འཁེལ་བ་རེད། ཡང་འདུལ་བའི་ལུང་ཁ་ཤས་ནང་ལ་བོད་ཟླ་བཞི་པའི་ཚེས་པ་15ཉིན་པ་ལ་སྐུ་བལྟམས་པའི་མཛད་པ་ཟེར་ཡག་འཁེལ་བ་རེད། དེ་འདྲའི་བཤད་སྲོལ་ཡོད། འདི་ཡང་སེམས་ལ་བཞག་ཡག་ཅིག་བྱས། ད་མདོར་ན་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་གྱི་ད་དུས་ཆེན་ཁྱད་པར་ཅན་ད་ས་ག་ཟླ་བ་ཟླ་བ་བཞི་པ་འདི་ལ་ཨ་ནི་ང་རང་ཚོ་འདི་ད་གལ་ཆེན་པོ་བརྩི་དགོས་ཡ་གི་རྒྱུ་མཚན་གཅིག་འདི་ཆགས་ཡོད། ད་བོད་ལ་ཡིན་ན་ནི་ད་དཔེ་ས་ག་ཟླ་བ་ཉིན་ཀ་འདི་ལ་ད་དཔེ་དམིགས་བསལ་གྱི་ད་ཆོས་སྒྲུབ་ཡ་ཐ་ན་དཔེ་ཤན་པ་ཡན་ཆད་ནས་ནི་དཔེ་ར་ལུག་མ་བསད་ཡ། དཔེར་ན་ང་རང་ཚོ་འདི་རྒྱ་གར་ནང་ལ་ཆ་མཚོན་པ་ཡིན་ན་སི་ཀིམ་ལ་ཡ་མངའ་སྡེ་ཞིག་རེད་བ། ཁོ་ཚོ་ནང་པའི་གི་མངའ་སྡེ་ལ་བརྩིས་ནས་ས་ག་ཟླ་བ་ཚེས་ལ་ཤ་ཁང་ཁང་སྒོ་བརྒྱབ་རེད། ཨ་ནི་མི་ཤེས་ཀྱི་མ་རེད། ང་ཡང་ད་མཐོང་མྱོང་བ། འོ་དེ་དེ་འདྲས་ཀྱི་ཁོ་རང་ཚོ་གལ་ཆེན་པོ་བརྩིས་ནས། འོ་དེ་ད་ཕྲུ་གུ་ཚོ་ཡང་ཅུང་ང་ལ་དྲི་བ་ཞིག་བཏང་ཡོད་ན། ཨ་ནི་ས་ག་ཟླ་བ་ལ་འབུམ་འགྱུར་ཟླ་བ་ཟེར་འདུག་འབུམ་འགྲུབ་འདུག་ཨ་ནི་པེ་ཤག་འབུམ་འགྲུབ་པེ་ཤག་འབུམ་མ་འགྲོ་ཡ། རྒྱལ་བ་འབུམ་འགྲོ་ཡ་ག་རེ་ཡིན་ན་ཟེར་ཡ་འགྲོ་དེ་ཡོང་གི་རེད་བ། མ་ཎི་ཚིག་གཅིག་བགྲང་བ་ཡིན་ན་མ་ཎི་འབུམ་བགྲང་བའི་ཕན་ཡོན་ཡོད་ཟེར་འདུག་སྡིག་པ་སྣ་གཅིག་བྱས་པ་ཡིན་ན་སྡིག་པ་འབུམ་འགྲོ་ཡ་གི་དེ་འདྲའི་ཚབས་ཆེན་པོ་ཡོད་རེད་ཟེར་གྱི་འདུག་ནམ་རྒྱུན་དེ་འདྲ་མེད་པ་ལ་ས་ག་ཟླ་བ་ལ་ཡོད་པའི་རྒྱུ་མཚན་ག་རེ་རེད་ལབ་ནས་ཕྲུ་གུ་ང་ལ་དྲི་བ་བཏང་ཡིན་ན། ས་ག་ཟླ་བ་ལ་ག་རེ་བྱས་ནས་མ་ཎི་ཕྲེང་སྐོར་གཅིག་བགྲང་བ་ཡིན་ན་མ་ཎི་ཕྲེང་སྐོར་འབུམ་བགྲང་བའི་ཕན་ཡོན་ཡོད་རེད། ཕན་ཡོན་ཡོད་རྒྱུ་མཚན་ག་རེ་རེད། ནམ་རྒྱུན་མེད་པ་ག་རེ་རེད་དྲི་བ་བཏང་ཡིན་ན་ནི་དེ་འདྲ་རེད། དུས་ཀྱི་སྟོབས་ཀྱིས་དེ་འདྲ་གསུངས་པ། མདོ་ལས། ཞིང་དང་བསམ་པ་དང་རྟེན་དང་དངོས་པོ་དུས་ཀྱི་སྒོ་ནས་ཤེས་ཕུལ་དུ་བྱུང་ངོ་། ཨ་ནི་ཁྱོད་རང་ཚོ་དཔེ་མཚོན་ཞུ། སོ་སོ་གི་ངོ་ཤེས་པ། གྲོགས་པོ་གཅིག་ལ་ཞལ་ལག་ཅིག་ཕུལ་བ་དང་། སོ་སོ་ལ་ཤིན་ཏུ་བཀའ་དྲིན་ཆེ་བའི་ཕ་མ་གཉིས་ཀྱིས་སོ་སོ་ལུས་བྱིན་པ་ལ་ཕ་མ་གཉིས་ལ་ཞལ་ལག་ཕུལ་བ་ཡིན། ཕ་མ་ལ་ཞལ་ལག་ཕུལ་བ་དེ་བསོད་ནམས་ཆེ་ཡོད་གསུངས་པ་རེད། ཞིང་གི་སྒོ་ནས། ཨོ་སེ། མི་ད་ག་ཞིག་ལ་མིག་ལོག་བལྟ་བ་ན་བྱང་ཆུབ་སེམས་དཔའ་ལ་མིག་ལོག་བལྟ་བ་ཡིན། བྱང་ཆུབ་སེམས་དཔའ་ལ་མིག་ལོག་བལྟ་བ་དེ་སྡིག་པ་ཆེ་ཡོད་གསུངས་པ་རེད། སོང་ཨ་ནི་ཞིང་གི་སྒོ་ནས། ཡང་བསམ་བློ་འཁྱེར་སོ། སོ་སོ་གཅིག་པུ་གི་དོན་དག་ལ་བསམ་བློ་བཏང་ནས་མ་ཎི་ཕྲེང་སྐོར་ཅིག་འདོན་པ་དང་། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་པའི་སྒོ་ནས་མ་ཎི་ཕྲེང་སྐོར་ཅིག་འདོན་པ་ནི་བསམ་བློ་འཁྱེར་སོ་ལ་ཐོག་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་པའི་སྒོ་ནས་མ་ཎི་ཕྲེང་སྐོར་ཅིག་འདོན་པ་དེ་དགེ་བ་ཞེ་དྲག་གི་རླབས་ཆེན། བསམ་བློ་འཁྱེར་སོ་ལ་ཐོག་ནས། དཔེར་ན་ངས་ཁྱེད་རང་ཚོ་དཔེ་མཚོན་རེ་ཞུ་བ་ཡིན་ན། རྒྱ་གར་མི་ཐེབས་ཆག་ཅིག་ལ་འདུག་གྲོང་པ་ནང་ཞུ་བ་དང་། རྒྱ་གར་གྱི་མི་ཆག་པ་ཞིག་རྒྱ་གར་གཞུང་གི་ལས་སྣེ་ཅིག་ལ་ཞིག་ཞུ་བ་ཡིན་ན། ཚབས་སུ་ཆེ་ངེས། ཚབས་ཆེ་ཡོད་པ། དཔེར་ན་ང་ཚོ་སློབ་གྲྭའི་ནང་ཆ་མཚོན་ན་ཡིན་ན་དགེ་རྒན་དཀྱུས་མ་ཅིག་ལ་ཨ་ནི་ཁ་ལན་སློག་པ་དང་ང་ཚོ་སློབ་གྲྭའི་སློབ་སྤྱི་ལ་ཞིག་ཁ་ལན་སློག་པ་ཡིན། སློབ་སྤྱི་ལ་ཁ་ལན་སློག་པ་དེ་ཚབས་ཞེ་དྲག་གི་ཆེ་ཡོད། ཨོ་གནས་ལུགས་ཅིག་ཨོ་འདི་ཡིན་ཙང་དུས་ཀྱི་སྟོབས་ཀྱིས་དུས་ཁྱད་པར་ཅན་ཁེལ་ཡོད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་པའི་མཛད་པ། མྱ་ངན་ལས་འདས་པའི་མཛད་པ། ཨོ་ལྷུམས་སུ་ཞུགས་པ། རབ་ཏུ་བྱུང་བའི་མཛད་པ། དུས་ཚོད་འདི་ལ་དེ་འདྲ་ཞིག་ཁེལ་བསྡད་ཡོད་ཙང་དགེ་བ་རླབས་ཆེན་ཡོད་པ་རེད། སྔོན་མ་སྐྱབས་མགོན་རིན་པོ་ཆེས་འདི་འདྲ་གསུངས་རེད། རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཚར་གཅིག་ཞུ་བ་དེ་ཚར་བདུན་ཞུ་ཕན་ཡོད་རེད། ག་རེ་ཟེར་ན་གནས་ཀྱི་སྟོབས་ཀྱིས། འོ་དེ་འདྲ་ཡོད་རེད་གསུངས། འོ་སོ་སོས་གསལ་པོ་ཆགས་སོང་བ། དེ་ཡིན་ཙང་ཨ་ནི་ས་ག་ཟླ་བའི་ཚེས་ལ་སོ་སོ་ཀུན་སློང་རྣམ་པར་དག་པའི་མ་ཎི་ཕྲེང་སྐོར་གཅིག་བགྲང་བ་ཡིན་ན་མ་ཎི་འབུམ་དུ་འཕེལ་ཡག་གི་དུས་ཀྱི་སྟོབས་ཀྱིས་དེ་འདྲ་ཡོད་རེད། ཞིང་དང་བསམ་པ་འདི་ད་ལྟ་རེ་རེ་ཞུས་སོང་བ། དེ་ཡིན་ཙང་ང་རང་ཚོ་ས་ག་ཟླ་བའི་ཚེས་ལ་ཨ་ནི། ཇི་ལྟར་དུས་རྒྱུན་དུ་ནས་དགེ་བ་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་བ། ལྷག་པར་དུ་ས་ག་ཟླ་བའི་ཚེས་ལ་ཚོང་མ་སོང་ན། ཁེ་བཟང་ལ་ཡང་སི་ཛིན་དང་ཁེལ་བསྡད་པ། སི་ཛིན་ལ་ཚོང་རྒྱག་ཡོད་པ་ནི་ཨོ་ཚོང་གི་སི་ཛིན་ཡིན་ན་ཨོ་དེ་ཁེ་བཟང་ལ་ཡང་ད་དུས་ཚོད་ཁེལ་ཡོད་ཙང་ཁེ་བཟང་དེ་ལེན་ཐུབ་པ་བྱུང་བ་རེད། གོ་སྐབས་རེད། ཨོ་དེ། ད་ས་ག་ཟླ་བའི་ཚེས་ལ་ད་གཙོ་བོ་དེ་དགེ་བ་སྒྲུབ་ཡ་དེ། གཙོ་བོ་དེ་སེམས་པ་བཟང་པོ་བྱེད། གཞན་ལ་གནོད་མ་སྐྱེལ། ཨ་ནི་མ་ཎི་ཏོག་ཏོག་འདོན་ཡ། སྐྱབས་འགྲོ་སེམས་བསྐྱེད་འདོན་ཡ། ད་གལ་ཆེ་ཤོས་དེ་ཚུལ་ཁྲིམས། དེ་ད་རིང་ཕྲུ་གུ་ཚོ་ལ་ཏིག་ཙམ་ངོ་སྤྲོད་བྱེད། སྐར་མ་5མ་གཏོགས་ད་ཡོང་། སྐར་མ་5། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར། མི་དགེ་བ་བཅུ་ནི་ངས་ལྷོག་ཕྲུ་གུ་ཁ་ཤས་ད་ཤེས་ཀྱི་ཡོད་རེད། དྲན་གསོ་ཆགས་ཡོད་པ། ཁ་ཤས་རྩ་ནས་མ་ཤེས་མཁན་ཚོ་གསར་པ་ཤེས་ཡོད། ད་ང་ཚོ་འདི་ལ་མི་དགེ་བ་10་ཟེར་བ། མི་དགེ་བ་10། འོ་དེ། ལུས་དང་འབྲེལ་བ། ངག་དང་འབྲེལ་བ། ཡིད་དང་འབྲེལ་བ། ཅི་ལྟར་བཅུ་བཞག་ནས་ཅི་ལྟར་ད་ལུས་དང་འབྲེལ་བ་མང་པོ་ཡོང་གི་རེད། སྡིག་པ། སྡིག་པ་དེ་ཟེར་བ་ལ་སྡིག་པ། སྡིག་པ། དང་པོ་ང་ཚོ་ངག་དང་འབྲེལ་བ། སྐད་ཆ་བཤད་ཡ་དང་འབྲེལ་བ་ཡོད་མཁན། ངག་དང་འབྲེལ་བ་ལ་བཞི་རེད། བཞི། སེམས། དབུ་དུ་སེམས་ཨ། རྫུན་ཟེར། རྫུན་ཟེར་གྱི་ང་ཚོ་མང་པོ་ཅིག་གིས་ད་རྫུན་ཤོར་འགྲོ་བ། རྫུན་བཤད་ན་སྡིག་པ་རེད་ལ་ད། རྫུན་བཤད་ན་སྡིག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྫུན་བཤད་ན་ཕར་ཕྱོགས་ལ་མགོ་སྐོར་བཏང་དགོས་པ་རེད། ཕར་ཕྱོགས་ལ་མགོ་སྐོར་བཏང་ཡོང་དུས་ལ་ཕར་ཕྱོགས་ལ་གནོད་སྐྱེལ་བ་ཡོང་རེད། དེ་ཡིན་ཙང་སྡིག་པ་ཡོད་རེད་ཟེར་བ་རེད། ད་རྫུན་ཟེར་དུས་ལ་ག་འདྲ་ཞིག་རེད་ཟེར་ན། མཐོང་ན་མཐོང་མ་སོང་། མཐོང་མེད་ན་མཐོང་སོང་། མེད་ན་འདུག་ཡོད་ན་མི་འདུག་ཟེར་ཡ་འདྲ་བོ་དེ་འདྲ་བཤད་ཡ་ཡོད་ལ། དེ་ཚོ་རྫུན་རེད། ནང་ལས་ཕྱིར་མེད་ན་ཕྱིན་ཟེར་ཡ་འདྲ་བོ་དེ་འདྲ་ཡོད་ལ། འོ་དེ་ཚོ་གང་རྫུན་འདྲ་བོ་ཆགས། རྫུན། འུ་ཚན། ད་དེ་འདྲའི་ཕྲུ་གུ་ལ་བཤད་ན་སྐྱོན་ད་མི་འདུག་རང་གི་དོན་དུ་རྫུན་བཤད་པ་ཡིན་ན་སྡིག་པ་ཆེན་པོ་རེད། ཡང་སྐབས་རེ་གཞན་གྱི་དོན་དུ་གཞན་སྲོག་སྐྱབས་ཡག་གི་ཆེད་དུ་རྫུན་བཤད་ན་ཡང་སྡིག་པ་ཞེ་དྲག་མེད་གསུངས་པ་དེ་འདྲའི་ཡོང་བ། དཔེར་ན་དཔེ་འདི་ཞུ་བ་ཡིན་ན། མི་བློ་བཟང་ལགས་ཀྱིས་སྐལ་བཟང་ལགས་ཀྱིས་སེ་ཀ་ཡོང་བ་དང་། སྐལ་བཟང་ལགས་ཀྱིས་ངའི་འགྲམ་དུ་བྲོས་འགྲོ། ཁོ་ནི་དེ་ཡོང་བ་རེད་བ། སྐལ་བཟང་དེ་ག་དུས་ཡོད་ན་ཁོ་ནི་སེ་ཀ་ཡོང་ངས་བློ་བཟང་གིས་སྐལ་བཟང་མཐོང་སོང་ཡོད་ན། སྐལ་བཟང་དེ་འདྲ་མ་ཡོད་ལ། སྐལ་བཟང་མཐོང་སོང་ན་ཁོས་བསད་ཡོད་མ་རེད་བ། དེ་ཡིན་ན་སྐལ་བཟང་དེ་མར་འགྲོ་སོང་ཟེར་ན། ཁ་དེ་མར་འགྲོ་སོང་ཟེར་ལབ་པས་ན་རྫུན་ད་ཆགས་འགྲོ་བ་དེ། གཞན་གྱི་སྲོག་བཞག་ཡ་ཆེད་དུ་རྫུན་བཤད་པ་ཡིན་ཙང་ཡང་རྫུན་གོ། འོ་དེ་རེད་ཟེར་གྱི་ཁོང་ཚོ་ཡང་ངས་ཞུ་བཞིན་རེད། ད་ཅི་ན་དེ་རྫུན་ཟེར་དེ། དཔེར་ན་སོ་སོ་ལ་ད་སྐད་ཆ་འདུག་བཤད་པ་ཡིན་ན་ད་མང་པོ་བཤད་ཡོད་དེ། སོ་སོ་ལ་མི་གཅིག་གིས་མགོ་སྐོར་བཏང་བ་ཡིན་ན་རླུང་ག་ཚད་ལངས་འདུག་ཨ་ནི་སོ་སོ་གིས་མི་གཞན་དག་ལ་མགོ་སྐོར་བཏང་ན་མི་ཕར་ཕྱོགས་ལ་ག་ཚད་ཀྱི་ཕར་ཕྱོགས་དེ་ག་རེ་རེད། འོ་འདི་ཡིན་ཙང་རྫུན་བཤད་རྒྱུ་ཡོད་མ་རེད། ཨ་ནི་ང་རང་ཚོ་ཆོས་ཐོག་ནས་བཤད་ན་སྡིག་པ། སྤྱིར་བཏང་གི་འདུག་བསམ་བློ་བཏང་ན་ཁོ་ཡི་ཡ་རབས་བཟང་སྤྱོད་དང་འགལ་འགྲོ་བ། རྫུན་གཅིག་བཤད་གཉིས་བཤད་ག་ཙམ་བྱས་ནས་ཨ་ནི་རྫུན་མང་པོ་བཤད་ནས་མི་གྲལ་ལ་ཕུད་དགོས་རེད། ད་མི་འདི་རྫུན་བཤད་ཀྱི་ད་ཡག་པོ་ཡོད་མ་རེད་ཟེར་ནས་སོ་སོ་ནང་མི་ཡིན་ན་ཡིད་ཆེས་མ་བྱས། ཐ་ན་ཕྲུ་གུ་ཡན་ཆད་ནས་སོ་སོ་ཉི་མ་ཕྲུ་གུ་སྐྱེ་བ་ཡིན་ན་ཕྲུ་གུ་ཡན་ཆད་ནས་སོ་སོ་ཡིད་མ་ཆེས་ཡ་འདི་ཡོང་གི་རེད་བ། རྫུན་ཞིག་ཕ་རོལ་བསླུས་སོ་ཞེས་སྙམ་ན་རང་ཉིད་བསླུ་བ་ཡིན། ལན་གཅིག་རྫུན་དུ་སྨྲ་བ་དེ་བདེན་པར་སྨྲས་ཀྱང་དོགས་པ་སྐྱེ། ཚར་གཅིག་རྫུན་བཤད་རྗེས་མ་ངས་ཀུན་ནས་བདེན་པ་བཤད་ཡང་ན་ཡིད་ཆེས་མི་མ་བྱས་ཡ་ཞིག་ཆགས་རེད་སོ། དེ་ཡིན་ན་རྫུན་བཤད་ནི་ཤེས་རྒྱུ་ཡོད་མ་རེད། ཨ་ནི་ཕྲུ་གུ་ཚོ་གིས་འདི་ཚོ་སེམས་ལ་བཞག་ནས་མ་འོངས་པ་ད་ཕྲུ་གུ་ཆ་ཚང་རྗེས་མ་མ་འོངས་པ་ལ་ཕ་མ་ཆགས་ཡིན་ཙང་སོ་སོ་ཕྲུ་གུ་ལ་རྫུན་བཤད་ནི་ཤེས་རྒྱུ་ཡོད་མ་རེད། ཁྱོད་རང་ལ་མི་གཞན་དག་གིས་རྫུན་བཤད་ན་ག་འདྲས་འདུག་ཁྱོད་རང་གིས་མི་གཞན་དག་ཕར་བཤད་ན་གཅིག་པ་གཅིག་རྐྱང་རེད། ཡིན་ཙང་རྫུན་བཤད་ནི་ཤེས་རྒྱུ་ཡོད་མ་རེད། རྫུན་བཤད། ད་ཕྲ་མ་ཟེར་རེད། ད་ཕྲ་མ། ཕྲ་མ་ཟེར་ནི་དཀྲུག་ཤིང་རྒྱབ་པ་དེ། དཀྲུག་ཤིང་མི་གཉིས་བར་ལ་དཀྲུག་ཤིང་རྒྱག་ཡ་བྱེད་པ། འོ་དཀྲུག་ཤིང་རྒྱག་ཡ་དེ་ཕྲ་མ་ཟེར། ཕར་སྐད་ཆ་ཚུར་སྐད། ཚུར་སྐད་ཆ་ཕར་སྐད། དཀྲུག་ཤིང་རྒྱག་མཐུན་པ་མི་མཐུན་པ་ཟེར། མི་མཐུན་པ་ཡང་ལ་མི་བཏང་ཟེར། འོ་དེ་ལ་ཕྲ་མ་བྱེད་པ་ཟེར། ཕྲ་མ་བྱེད་ན་དཔེར་ན་སོ་སོ་ལ་ཆ་མཚོན་པ་ཡིན་ན་སོ་སོ་དང་ཨ་ནི་སོ་སོ་ཕ་མ་བར་ལ་མི་གཅིག་དཀྲུག་ཤིང་རྒྱག་ན་ག་འདྲས་ཡོང་ཟེར། མ་སྐྱིད་པ་ག་ཚོད་ཡོང་གི་འདུག་ཨ་ནི་མི་གཞན་དག་བར་ལ་དཀྲུག་ཤིང་རྒྱག་ན་དེ་ནང་བཞིན་ཕར་ཕྱོགས་མ་སྐྱིད་པ་ཡོང་གི་རེད། སྐྱོན་གྱི་འདུག་ཨ། དེ་ཡིན་ན་ཕྲ་མ་ནི་བྱེད། རྫུན་ཕྲ་མ་དེ་ངག་དང་འབྲེལ་བ་རེད་སོང་། སྐད་ཆ་བཤད་ཡ་དང་རྫུན། ད་ཚིག་རྩུབ་རེད། ཚིག་རྩུབ། ཚིག་རྩུབ་ཟེར་དེ་ཕ་རོལ་པོའི་སེམས་ལ་ཕོག་ཡ་གི་སྐད་ཆ་བཤད་པ་ཡིན་ན་ཚིག་རྩུབ་རེད། ཚིག་རྩུབ། ཡིན་གཅིག་མིན་གཅིག་ཚིག་རྩུབ་ཟེར་དུས་པ་ལ་ཅིག་ཚིག་ག་ལ་བ་རེད། སྐད་ཆེན་པོ་དེ་འདྲ་རྒྱག་པ་ཡོད་མ་རེད། སྐད་འཇམ་པོ་དང་། ཁྱོད་རང་སྨྲ་བ་ཅིག་ཅིག་ཅིག་རེད་བ། འཇམ་པོ་དེ་བཤད་པ་ན་ཕར་ཕྱོགས་ཀྱི་སེམས་ལ་ཕོག་པ་ཡིན་ན་ཚིག་རྩུབ་ཆགས་འགྲོ་རེད། འོ་སོ་ཡིན། དེ་ཡིན་ཙང་ད་འདི་རྣམ་སྨིན་དཔེར་ན་མི་གཞན་དག་ཅིག་གིས་སོ་སོ་ལ་ཚིག་རྩུབ་བཤད་ན་ག་འདྲས་འདུག་ཨ་ནི་སོ་སོ་གིས་མི་གཞན་དག་ལ་བཤད་པ་ཡིན་ན་དེ་ནང་བཞིན་གྱི་སྡིག་པ་ཡིན་པ་རེད། ད་འདི་ཚོ་གི་རྣམ་སྨིན་གྱི་འབྲས་བུ་འདི་ཚོ་ད་ང་ཚོ་བཤད་ན་དུས་ཚོད་ཡོད་མ་རེད་བ། ཚིག་རྩུབ་ཟེར་ཡ་དེ་སྡིག་པ་ཆེན་པོ། ལྷག་པར་དུ་དེ་སེམས་ལ་བཞག་དགོས་ཡ་གཅིག་གང་འདུག་ལབ་ན་ང་ཚོ་ཉེས་རྡུང་ཉེས་རྡུང་ཟེར་ཞིག་འདུག་བ། ཉེས་རྡུང་བཏང་ཡ་ཞིག་འདུག་བ། ལུས་ལ་ཉེས་རྡུང་བཏང་ཡ་དང་སེམས་ལ་ཉེས་རྡུང་བཏང་ཡ་དེ་སྐབས་རེ་སེམས་ལ་ཉེས་རྡུང་བཏང་ཡ་དེ་སྡུག་ག་ཡོད་འདུག་བ། བུ་ཁ་ཤས་ལ་མཚམས་མཚམས་ལག་པས་མགོ་གཞུ་བ་ཡིན་ན་ཁ་ཐུག་ཚ་ཁ་ཐུག་རླུང་ལངས་ཀྱི་རེད་དེ་སེམས་ལ་དགའ་ཡོད་མ་རེད། ད་ཁོ་སེམས་ལ་ཕོག་ཡ་རེད། ཁྱོད་པ་ཕ་དང་ཨ་མ་ནང་མི་སྐོར་ལ་ཁྱོད་སྡུག་རེ་ཉེས་ཚད་ཞིག་ཕོག་ལབ་ད་ཁོ་གི་སེམས་ལ་ཞེ་པོ་ཕོག་རེད་པས། མི་ཚེ་ཁོ་རང་སེམས་ལ་ཉར་འདུག་བ། འདི་ནི་སེམས་ལ་ཉེས་རྡུང་སྡུག་ཤོས་རེད་བ། འདི་ཡིན་ཙང་ང་ཚོ་མཚམས་མཚམས་བཀའ་མོལ་གནང་ཡོད་སྐབས་ལ་གཟབ་གཟབ་མ་བྱས་ན་མི་ཕར་ཕྱོགས་ཀྱི་ལུས་ལ་ཉེས་རྡུང་བཏང་བ་ལས་སེམས་ལ་ཉེས་རྡུང་བཏང་བ་འདི་དཔེ་མི་སྲིད་ཚབས་ཆེ་ཡོང་འདུག་བ། འདི་ཡིན་ཙང་འོ་འདི་ཚིག་རྩུབ་དང་འབྲེལ་བ་ཆགས་ཡོད་ཙང་འདི་ཞུ་བ་ཡིན། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ངག་འཁྱལ་ཟེར་ཞུ་བ། ང་རྒྱལ་ཟེར་མ་ད་ང་གཞན་ལས་ལྷག་པ་ཡིན་ཟེར་ང་རྒྱལ་མ་རེད། ངག་འཁྱལ་ཟེར་འདི་ང་ཚོ་མང་པོ་ཞིག་ཡོད་ར། སྐད་ཆ་ཆོ་མེད་པ་དེ་སྡིག་པ་བསགས་ཡ་སྐད་ཆ་མང་པོ་བཤད་དེ་ཡས་ཡས་ཀྱི་ཇུས་གཏོགས་བྱེད། མས་མས་ཀྱི་ཇུས་གཏོགས། ཡས་ཡས་ལ་ཁ་བཏང་། མས་མས་ལ་ཁ་བཏང་། ཇུས་གཏོགས་བྱས་ནས་ཁ་འདྲེས་སོ། དེ་མ་ཡིན་པའི་ད་སྐད་ཆ་འོ་ད་ཆགས་པ་དེ་ཡང་འཁྲུག་པ་ལ་ཡང་སྐད་ཆ་འོ་དེ་འདྲའི་སྡུག་པའི་ངན་ཚིག་དེ་འདྲ་བཤད་བསྡད་སོ། འོ་དེ་ངག་འཁྱལ་ད་སྡིག་པ་འོ་བསག་ཡག་གི་ད་རྒྱུ་འགྲུབ་དགོས་རེད་བ། འོ་དེ་ཡིན་ཙང་ངག་འཁྱལ་དེ་ང་ཚོ་ཤུགས་ཆེན་པོ་ཡོང་འདུག་དེ་ངག་འཁྱལ་སྐད་ཆ་ཆོ་མེད་པ་བཤད་ནས་སྡིག་པ་ཡོང་རེད། འོ་དེ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ངག་དང་བྲལ་བ། ད་ཕྲུ་གུ་ཚ་པོ་ཡོད་ད་སྐར་མ་གཉིས་སུ་ད་ལུས་དང་བྲལ་བ་དེ་ལ་སྲོག་གཅོད་པ་ཞེས་རེད་བ། སྲོག་གཅོད་པ་ཟེར་དུས་ཕ་རོལ་པོའི་སྲོག་ཡོད་པ་དེ་མེད་པ་བཟོས་པ། དཔེར་ན་ཕྲུ་གུ་གཅིག་གིས་དཔེར་ན་ཞི་མི་ལ་རྡོ་གཞུས་ནས་ཞི་མི་དེ་བསད་པ་ཡིན་ན་ཤི་བ་ཡིན་ན། ཞི་མི་དེ་བསད་པ་དེ་སྲོག་གཅོད་པ་རེད་སོང་ང་། གཞན་གྱི་སྲོག་གཅོད་པ། སྤྱིར་བཏང་ང་རང་ཚོ་བོད་པའི་གོམས་གཤིས་ལ་སྙིང་རྗེ་ཟེར་ཤུགས་ཆེན་པོ་ཡོད་ཡོད་ཙང་། དཔེར་ན་ཆུ་ནང་ལ་འབུ་གཅིག་ཟགས་པ་ཡང་འབུ་དེ་ཡར་ལེན་བྱས་ཡར་བཞག་ཡག་གི་དེ་འདྲའི་གི་ང་ཚོ་གི་བོད་པའི་གི་གོམས་སྲོལ་བཟང་པོ་ཞིག་ཡོད་རེད་བ། ད་ཆེད་མངགས་དེ་ནས་རྡོ་གཞུས་ནས་སྲོག་བཅད་དེ་འདི་འདྲ་ཡོང་མ་རེད། ད་སྲོག་གཅོད་པ་ཟེར་ན་གསལ་པོ་ཆགས་སོང་བ། ཕ་རོལ་པོའི་སྲོག་དེ་མེད་པ་བཟོ་བ་དེ་ལ་སྲོག་གཅོད་པ། ད་ཆེ་ས་ལ་མི་བསད་པ། ཆུང་ས་ལ་ད་འབུ་གྲོག་མ་ལ་ཡང་ད་སྲོག་ཡོད་པ་རེད། སྲོག་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་རྣམ་ཤེས་ཡོད་རེད་ཟེར་བ་ར། ཚོར་བ་ཡོད་རེད་ཟེར། དེ་ཡིན་ཙང་ཁོ་ལ་སྲོག་ཡོད་རེད། འདི་མེད་པ་བཟོ་བ་དེ་ལ་སྲོག་གཅོད་པ། ད་གཉིས་པ་དེ་ལ་ལུས་དང་བྲལ་བ་དེ་ལ་མ་བྱིན་པར་ལེན་པ། མ་བྱིན་པར་ལེན་པ་ཟེར་གྱི་གཞན་གྱིས་མ་སྤྲད་པར་ལེན་པ། ད་སྐད་ཆ་ཁ་ཐུག་བཤད་ན་རྐུ་མ་རྒྱག་པ་རེད་ད། གཞན་གྱིས་བདག་ཏུ་བཟུང་བའི་དངོས་པོ། འོ་དེ་འཁྱེར་བ་ཡིན་ན་མ་བྱིན་པར་ལེན་པ་རེད། འོ་སོང་ཨ། ཡང་གཞན་གྱིས་བདག་ཏུ་མ་བཟུང་བའི་དངོས་པོ་འཁྱེར་བ་ཡིན་ན་ཨ་ནི་མ་བྱིན་པར་ལེན་པ་ཆགས་དགོས་པ་རེད། དཔེར་ན་ང་ཚོ་དེ། ང་ཚོ་འགྲམ་ལ་འདི་འདུག་ཨ། དུར་ཁྲོད་འདུག་ཨ། དུར་ཁྲོད། དུར་ཁྲོད་འགྲམ་ལ་ཅ་ལག་གཡུག་བཞག་པ་འདུག་ཨ། དུག་ལོག་དེ་འདྲས་དེ་ཚོ་འཁྱེར་འགྲོ་ན་ཡག་པོ་ཡོད་མ་རེད་བ། མ་བྱིན་པར་ལེན་པ། རྐུ་མ་ཆགས་ཀྱི་ཡོད་མ་རེད། ལྷག་པར་དུ་ང་རང་ཚོ་སློབ་གྲྭའི་ནང་ལ་ལམ་སྲོལ་ཡག་པོ་ཞིག་ག་རེ་ཡོད་རེད་ཟེར་ན། ཅ་ལག་འདྲ་བོ་དེ་འདྲས་གཡུག་བཞག་པ་དེ་དང་དངུལ་འདྲ་བོ་དེ་འདྲས་གཡུག་བཞག་ན་ཕྲུ་གུ་སུ་རྙེད་ན་ཡར་སྤྲད་ཡག་ལ་སོང་། ཁ་སང་བུ་མོའི་འཛིན་གྲྭ་དྲུག་པ་བུ་མོ་ཞིག་ལ་སྒོར་མོ་20་རྙེད་ཤག་སྒོར་མོ་20་དེ་མར་སྤྲད་སོང་ཨ། ངས་དེ་སུ་རེད་ལབ་ཕྲུ་གུ་གཅིག་འཛིན་གྲྭ་བདུན་པ་ཕྲུ་གུ་གཅིག་རེད་ཤག་སྒོར་མོ་20། ཁྱོད་ཕར་ཁོ་ཕར་སྤྲད། ཁོས་སྒོར་མོ་10་ཞིག་ཁོ་རྙེད་པ་སྤྲད་སོང་། འོ་དེ་རེད། ཡང་ཁོ་ཁ་ཤས་སྒོར་མོ་10་རྙེད་ཤག་འོ་དེ་འདྲས་ཀྱི་འདི་རོ། ད་འདི་དེ་ཡ་ད་ཕྲུ་གུ་ཚོ་སེམས་ཨ། འདི་ཡིན་རོ། དཔེར་ན་དངུལ་ཕོན་ཆེན་པོ་ཅིག་སོ་སོ་ལ་རྙེད་པ་བྱས། རྙེད་ཚར་བའི་རྗེས་ལ་ཕར་ཕྱོགས་ཀྱི་སྦྱིན་བདག་དེ་ཡི་སེམས་པ་བློས་མ་བཏང་བ་ཡིན་ན། སོ་སོ་ཉར་བ་ཡིན་ན་རྐུ་མ་འདྲ་བོ་ཆགས་འགྲོ་རེད་ཟེར་བ་ང་ཚོ་གྲྭ་པ་ཡིན་ན། འོ་ཟེར། དཔེར་ན་བློ་བཟང་ལགས་ཡིན་སྒོར་མོ་500་ལྷག་དང་། བཀྲ་ཤིས་ལགས་ཡིན་རྙེད། བཀྲ་ཤིས་ཉར་ནས་ཕར་མ་སྤྲད་ན། བློ་བཟང་ལགས་ཡིན་སེམས་པ་ལ་ངས་སྒོར་མོ་500་དེ་ག་ཡིན་ན་ང་ལ་བྱུང་ན་བསམ་པ་དེ་འདྲས་བྱས་ཏེ་རོ། ཁོ་བློས་བཏང་ཡོང་སེམས་པ་འདི་ད་ཁོས་བློས་བཏང་ན། ད་སུ་ལ་ཁྱེད་ཁེ་བཟང་ཞིག་ལ་ན་ང་ཚོ་ལ་རག་པ་ཡིན་ན་ཨ་ནི་མ་བྱིན་པ་ལེན་པ་ཆགས་ཀྱི་ཡོད་པ་རེད། ལྷག་པར་དུ་ང་རང་ཚོ་ཅ་ལག་གཡར་ནས་ཕར་མ་སྤྲད་ཟེར་བ་འདི་ཡང་མ་བྱིན་པ་ལེན་པར་འགྲོ་བ་རེད། དཔེར་ན་མི་གཅིག་རྩ་ནས་སྒོར་མོ་500་གཡར་ད། གཡར་ནས་ཉར་ཏེ་ཨ་ནི་ཕར་མ་སྤྲད། ཕར་ཕྱོགས་དེ་གི་རྗེས་ཕར་ཕྱོགས་དེ་བློས་བཏང་ཡོང་བ་རེད། སེམས་པ་འདི་ཁོ་སྒོར་མོ་500་གཡར་ཡིན་བྱས་སོ་སོ་གིས་ཕར་མ་སྤྲད་བསྡད་པ་ཡིན་ན། འོ་འདི་ཡང་མ་བྱིན་པ་ལེན་པ། ད་ལྟ་ནི་མང་པོ་ཡོད་ད། བྱ་བ་མང་པོ། འདི་གང་བཤད་དགོས་པ་བྱས། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ་ཟེར་ཡ་དེ་ལ་འདི་ག་ལ་བ་རེད། དཔེར་ན་བཟའ་ཚང་འདྲ་བ་ཆགས་ན་ཁྱོ་ག་ཞིག་ཡོད་ན་རང་གི་སྐྱེ་དམན་ཡོད་མིན་ཡོད་མིན་སྐྱེ་དམན་གཞན་དག་དང་ལུས་འབྲེལ་བྱས་པ་ན་ལོག་གཡེམ། སྐྱེ་དམན་ཞིག་ཡོད་ན་སོ་སོ་ཁྱོ་ག་ཡོད་མིན་ཡོད་མིན་གཞན་དག་དང་ལུས་འབྲེལ་བྱས་པ་ལོག་གཡེམ། དེ་མ་ཡིན་པའི་རང་གི་གཅུང་མོ་དང་ད་ཨ་མ་དང་དེ་འདྲ་ད་ཕ་མ་དང་དེ་འདྲ་ལ་ལུས་འབྲེལ་བྱས་པ་ཡིན་ན་ལོག་གཡེམ་འདྲ་བོ་ཆགས་འོང་། འདི་ཆ་ཚང་ཞུ་དགོས་པ་བྱས། ད་ཐ་མ་དེ་ལ་ཁོང་ཚོ་ཡིད་ཀྱི་སྒོ་ནས་གསུམ། བརྣབ་སེམས། གནོད་སེམས། ལོག་ལྟ། བརྣབ་སེམས་ཟེར་དུས་ག་ལ་གཞན་གྱི་ནོར་ལ་ཆགས་པའི་ཆགས་པ། དཔེར་ན་ང་ཚོ་མཚམས་མཚམས་སྦེང་ལོར་དང་མེ་སོར་དེ་བ་མོལ་དེ་བ་འགྲོ་དུས་ག་ལ་ཅ་ལག་སྙིང་རྗེ་མོ་དེ་འདྲ་མཐོང་། ཅ་ལག་དེ་ང་ལ་བྱུང་ན་བསམ་པ་བྱུང་ན་བརྣབ་སེམས་རེད། ཅ་ལག་ཡག་པོ་འདུག་བ། དེ་ཡག་པོ་འདུག་བྱས་ན་བརྣབ་སེམས་སྐྱེ་དགོས་པ་རེད། ཡང་ཅ་ལག་དེ་ང་ལ་བྱུང་ན་བསམ་པ་སེམས་པ་ཤོར། དེ་ང་ལ་བྱུང་ན་བསམ་པའི་ཆགས་པ་ཞིག་སྐྱེ་ཡོད་ན། ཨ་ནི་གཞན་གྱི་ནོར་ལ་ཆགས་པའི་ཆགས་པ་ཡིན་རོ། དཔེར་ན་ཕྲུ་གུ་གཅིག་ཇོ་ལགས་ཡག་པོ་ཞིག་སྐྱེས་པ་ཡིན་ན་ཕྲུ་གུ་གཞན་དག་གིས་ཇོ་ལགས་མཐོང་། ཇོ་ལགས་དེ་ལ་སེམས་པ་ཤོར། ཇོ་ལགས་དེ་ང་ལ་བྱུང་ན་དྲན་པ་དེ་བརྣབ་སེམས་རེད། གོ་སོང་ཨ། འོ་འདི་སྡིག་པ་ཡོད་རེད། གནོད་སེམས་ཟེར་ཏེ་སྡུག་ཤོས་དེ་ད། གཞན་ལ་གནོད་པ་སྐྱེལ་ཡ་རེད་བསམ་པ། ཨོ། རྒྱབ་ལོགས་ནས་ཕྲུ་གུ་རྒྱབ་ལོགས་དེ་བ་ཏང་ཙ་ཤོད་ཡ་རོ། ཕྲུ་གུ་ཞིག་ཡི་གེ་ཡག་པོ་བྲིས་བཞག་པ་དེ་བཞག་འདུག་པ་ལ་རྣ་བ་བར་དུ་དེབ་བལྟས་བཞག་ཡ་རོ། ཨོ་དེབ་དེ་མུ་ནས་མ་གཡུག་བཞག་ཡ་རོ། ཨོ་གནོད་པ་སྐྱེལ་ཡ་ལབ་སྐྱེལ་གྱི་ཨོ་དེ་ཚོ་གཏོང་བཞག་ཞིག་སོ་སོ་གཏོང་ན། ཨོ་དེ་བ་གནོད་པ་སྐྱེལ་གྱི་འདུག་ཨོ་དེ་ཚོ་གང་ག་གནོད་སེམས་ཆགས་པ་གནོད་སེམས། གོ་སོང་ཨ། ད་སྡུག་ཉེས་ན་རྒྱབ་ལོགས་དེ་བ་ལ་རྡོ་གཞུ་ཡ་རོ། ཨོ་དེ་འདྲ་ཡིན་འདུག་གནོད་སེམས། གནོད་སེམས་ཟེར་གྱི་རྩ་ནས་བྱེད་རྒྱུ་ཡོད་མ་རེད། གནོད་སེམས་བྱས་ན་ཨ་ནི་མི་ཚེ་ཁོ་རང་སྐྱིད་པོ་ཡོད་མ་རེད། དོན་དག་གཉིས་ཁོ་ན་གཉིད་སྐྱིད་པོ་ཡོད་མ་རེད། ཨོ་སེམས་རྨི་ལམ་གྱི་ནང་སྡུག་ཅག་གནང་གི་རེད། དེ་ཡིན་ཙང་གནོད་སེམས་ཟེར་གཞན་ལ་གནོད་པའི་བྱ་བ། ད་ཕྲུ་གུ་ཁ་ཤས་ཀྱིས་ཁ་ཐུག་མ་གནོད་ན་ཤུགས་ལ་གནོད་ནས་ཡོང་གི་འདུག་ཨ། ཕྲུ་གུ་གང་ག་ཡིད་ཆེས་མི་འདུག་ཁོ་རང་གཉིད་ཁུག་ཕྲུ་གུ་གང་ག་ཉལ་མི་འདུག་ཁོ་སྐད་རྒྱབ་ཡར་ལངས། གང་ག་གཉིད་འགྲོ། འོ་དེ་ཡིན་ཙང་གནོད་པའི་སྡུག་ཅག་ཞིག་སྐྱེས་འདུག་ཨ། འཛིན་གྲྭ་ནང་ལ་ག་རེད། འཛིན་གྲྭ་ནང་ལ། འོ་ད་ཁོ་རང་མི་གང་ག་ཡིད་ཆེས་མི་འདུག་ཁོ་གཉིད་འདུག་ཁོ་དེ། ཡང་དེ་བ་ཅིག་སྟབས་བདེ་འདུག་ན་ཡང་ཁོས་དཀྲོག་ཅིག་སྐད། འོ་འདི་གང་ག་གནོད་སེམས་གནོད་པའི་བསམ་པ་དངོས་སུ་མེད་ན་ཡང་གཞན་ལ་གནོད་དགོས་པ་ད། འོ་ཀུན་སློང་མེད་ན་ཡང་གནོད་དགོས་པ་འདི་བྱེད་རྒྱུ་ཡོད་མ་རེད། ལྷག་པར་དུ་ད་ཕྲུ་གུ་གང་མཉམ་དུ་འདུག་བསྡད་བསྡད་རོགས། གང་ག་ལ་བསམ་ཤེས་བྱེད་དགོས་རེད། འདི་བྱས་ན་ཁོ་ལ་གནོད་པ། འདི་བྱས་ན་ཁོ་ལ་གནོད་པ། དཔེར་ན་སོ་སོ་རོགས་པ་ལ་གཉིད་ཁུག་བསྡད་ན་མགོ་ནས་ག་ལེ་ག་ལེ་ཕན་མགོ་དྲག་འདི་ལ་ཕར་ཕྱོགས་ག་རེ་བྱས་ན་ཕྱིན། སོ་སོ་སྐྱིད་པོ་བྱུང་ན་ག་རེ་བས་ཨ་ན་འདི་འདྲ་འདུག་ཨ། འདི་འདྲ་གི་མ་རབས་འདི་འདྲ་འདུག་ཨ། འདི་འདྲ་རྩ་ནས་གནང་རྒྱུ་ཡོད་མ་རེད་སོང་ཨ། འོ་འདི་ཡིན་ཙང་གནོད་སེམས་ཟེར་འདུག་རེད། ད་ཐ་མ་དེ་ལོག་ལྟ་ཟེར། ལོག་པར་ལྟ་བ། ད་ང་ཚོ་མཚམས་བཞག་ཡིན་ན་ལོག་ལྟ་ཟེར་དུས་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། ཕ་མ་ཟེར་དེ་བཀའ་དྲིན་ཆེན་པོ་མ་རེད། ག་རེ་བཀའ་དྲིན་ཆེ་ཡོད་རེད། འོ་དེ་འདྲ་གི་བསམ་བློ་ལོག་པ་དེ་ནི་འཁྱེར་བ་ཡིན་ན་ལོག་པར་ལྟ་བ་རེད། འོ་ད་སྡུག་ཤོས་རེད་ད་རེད། འོ་ཡ། ད་སྤུ་གུ་ཚོ་གསལ་པོ་ཆགས་སོང་ཨ། ངག་གི་སྒོ་ནས་བཞི། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཡིད་ཀྱི་སྒོ་ནས་གསུམ། བརྣབ་སེམས་གནོད་སེམས་ལོག་ལྟ། ལུས་ཀྱི་སྒོ་ནས་གསུམ། སྲོག་གཅོད་པ་མ་བྱིན་པ་ལེན་པ་ལོག་གཡེམ། མི་དགེ་བཅུ། འདི་སྤང་གི་ཡིན་བསམ་པའི་གསུང་བྱ། དཔེར་ན་སོ་སོ་གི་རྫུན་བཤད་འོང་ར་ད་རྫུན་ཟེར་ནི་ཤེས་རྒྱུ་ཡོད་མ་རེད། ཨོ། རྫུན་བཤད་ན་སྡིག་པ་ཡོད་རེད། རྫུན་བཤད་ན་གཞན་ལ་གནོད་ཀྱི་འདུག་དཔེར་ན་ང་ལ་མི་གཞན་དག་གིས་རྫུན་བཤད་ན་ག་འདྲས་འདུག་དེ་ཡིན་ན་རྫུན་བཤད་ཀྱི་མེད་ཟེར་བའི་བསྲུང་བྱ་བྱེད་རོགས། སྲུང་སེམས་བྱེད་རོགས། འདི་སྡོམ་པ་རེད། སྡོམ་པ། སྲུང་སེམས། ཨ་ནི་ས་ག་ཟླ་བ་ཚེས་ལ་ནམ་རྒྱུན་རྫུན་ཏོག་ཙམ་བཤད་ཡོད་ན། ཨོ་ས་ག་ཟླ་བ་ཚེས་ལ་ང་རྫུན་རྩ་ནས་བཤད་ཀྱི་མེད་ད། ད་ཟླ་བ་གང་ཚང་མ་བྱུང་ན་ཉི་མ་15་རིང་ལ་རྫུན་བཤད་ཀྱི་མེད། ཨོ་དེ་འདྲའི་བསམ་བློ། གཞན་ལ་གནོད་པ་དེ་ངས་ལབ་སོང་ཨ། ཨོ་གནོད་སྐྱེལ་ཡ་དེ་ཞོར་དངོས་སུ་གནོད་མ་སྐྱེལ་ན་ཤུགས་ལ་གནོད་སྐྱེལ་དེ་མང་པོ་འདུག་ཨ། ཐམས་ཅད་སྒྲིག་འཛུགས་ལ་གནོད་སྐྱེལ་སྐྱེལ་དང་། དགེ་རྒན་ལ་གནོད་སྐྱེལ་སྐྱེལ་དང་། སྤུ་གུ་ལ་གནོད་སྐྱེལ་དང་། དེ་ཕྱིར་ངས་མང་པོ་འདུག་ཨ། ཨོ་དེ་ཚོ་བྱེད་ཀྱི་མེད་བསམ་པ་དེ་སྡོམ་སེམས་བྱེད། དེ་དཔེ་ཡག་པོ་རེད། ཨོ་སོ་ཡ། ཨོ་ད་གཙོ་བོ་དེ་གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ། སངས་རྒྱས་བཅོམ་ལྡན་འདས་གཞན་ལ་གནོད་པ་སྐྱེལ་དེ་དགེ་བའི་ཆོས་མ་རེད། གཞན་ལ་གནོད་པ་དངོས་སུ་གནོད་སྐྱེལ། དངོས་སུ་གནོད་མ་སྐྱེལ་ན་བརྒྱུད་ནས་གནོད་སྐྱེལ། ཤུགས་ལ་གནོད་སྐྱེལ་དེ་མང་པོ་ཡོད་རེད། དེ་ཕྱིར་ཁྲི་ཚོ་མ་རེད་ད། གནོད་སྐྱེལ་ཟེར་ཁྲི་ཚོ་ཐུག་ལུགས་མ་རེད། ཚང་མ་དེ་ལ་གཞན་དག་བརྒྱུད་ནས་གནོད་སྐྱེལ་མང་པོ་ཡོད། དེ་ཡིན་ཙང་ཕྲུ་གུ་ཚོ་གི་བསམ་བློ་ནང་ལ་ནི་ས་ག་ཟླ་བའི་གི་ཚེས་ལ་གཞན་ལ་གནོད་བྱེད་ཀྱི་སྤྱོད་པ་སྐྱེལ་གྱི་མེད། དངོས་ཤུགས་བརྒྱུད་གསུམ་ནས་གནོད་ཀྱི་མེད་བསམ་བློ་ཞིག་འཁྱེར་དགོས་ཡ་གལ་ཆེན་པོ་རེད། རྫུན་བཤད་ཀྱི་ཡོད་ན་རྫུན་བཤད་ཀྱི་མེད། རྫུན་མི་བཤད་བསམ་པ་ཅིག་ཨོ་སོང་དེ་འདྲའི་གི་བསམ་བློ། ཕྲག་དོག་བྱེད་ཀྱི་ཡོད་ན་ཕྲག་དོག་བྱེད་ཀྱི་མེད་བསམ་པ་ཅིག་ཨོ་དེ་འདྲའི་གི་གནང་དགོས་ཡ་གལ་ཆེན་པོ་རེད་གསུངས་ཡོད། ད་ད་རིང་ང་ཚོ་འདི་འཆི་བ་མི་རྟག་པའི་སྐོར་གྱི་མཚམས་བཞག་བཞག་འོ་བྱས་སོང་། མ་ཤེས་འོ་བྱས་སོང་། ཨོ་དེ་ང་ཚོས་བཞག་འདུག་ང་ཚོ་དེ་ད་དེ་ང་ཚོ་མཐའ་མ་དེ་ཡིན་ན་བཀའ་འགྱུར་རིན་པོ་ཆེ་ངོ་སྤྲོད་དེ་བྱེད་བཞག་ཡོད་ས། མཐའ་མ་དེ་འཆི་བ་མི་རྟག་པའི་སྐོར་ལ་བྱེད་ཀྱི་ཡིན། ད་ད་ནི་ང་ཚོ་དེ་སློབ་ཕྲུག་ཚང་མ་ད་ང་རང་དེ་བསླབ་བྱའི་གོ་སྒྲིག་འོག་ནས་དུས་ཁྱད་པར་ཅན་ས་ག་ཟླ་བ་གཅིག་གཉིས་ནས་ཨ་ནི་ཆོས་རྩ་ཆེན་པོ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཨ་ནི་ལྗགས་ཀློག་གནང་ཡག་གི་གོ་སྐབས་ཤིག་བྱུང་བ་དེ་ལ་ཚང་མས་ཀྱི་གཅེས་སྤྲས་གནང་བྱས། ཚང་མས་ཀུན་སློང་བཟང་པོའི་ཐོག་ནས་སངས་རྒྱས་ཀྱི་བསྟན་པ་རྒྱས་པ། འགྲོ་བ་བདེ་བ། འཛམ་གླིང་ཞི་བདེ་ཡོང་ཡག་དེ་འདྲའི་སྨོན་ལམ་རྒྱབ་པ་སོང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་ཡུན་དུ་བརྟན་ཡག་དེ་འདྲའི་སྨོན་ལམ་ནི་ང་རང་ཚོ་སློབ་གྲྭ་འདི་ནང་ལ་དགེ་རྒན་ལས་བྱེད་སློབ་ཕྲུག་ཚང་མ་མེད་ན་ཚང་མ་ཡོང་། ཨ་ནི་སེམས་པ་སྐྱིད་པོ་ལུས་བདེ་པོ་སློབ་སྦྱོང་འདི་ཡག་པོ་ཤེས་པ་བར་ཆད་མ་ཡོང་བ། འོ་དེ་འདྲའི་གི་སྨོན་ལམ་རྒྱབ། ཀུན་སློང་བཟང་པོ་སྐྱེས། སོ་སོ་ཡིན་ན་ཡང་མ་འོངས་པ་ལ་ཅིག་ཡག་པོ་ཡོང་བ་ཤོག་སློབ་སྦྱོང་ཡག་པོ་ཤེས་པ་ཤོག་སློབ་སྦྱོང་དེ་བྱས་ནས་མ་འོངས་པ་ལ་གཞན་ལ་ཕན་ཐོགས། སོ་སོ་ལ་ཕན་ཐོགས། མི་ཚང་ལ་ཕན་ཐོགས། དེ་འདྲ་ཞིག་ཡོང་བ་ཤོག་བསམ་པའི་ཀུན་སློང་འཁྱེར་ནས་བཀའ་འགྱུར་རིན་པོ་ཆེ་ཀློག་ཡ་དེ་དཔེ་མི་སྲིད་གལ་ཆེན་རེད། ད་ང་ཚོ་དོན་ཚན་གསུམ་པ་དེ་དང་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་ཁོང་ཚོ་དེ་དོ་ཨ་ལྟོས། དོ་ཨ། དེ་ལྟོས་དེ་ད་ང་ཚོ་དེ་ལ་102་འདུག་ཕལ་ཆེར་སྣར་ཐང་གི་པར་མ་དེ་ཟེར། སྣར་པར་མ་དེ་པར་མ་མང་པོ་ཡོད། ད་བདེ་ཐང་གི་པར་མ་ཟེར་ཡ་དང་སྡེ་དགེའི་པར་མ་དང་མང་པོ་འདུག་ཨ། ཨོ། ད་འདི་ང་ཚོ་འདི་ཕལ་ཆེར་སྣར་ཐང་མེད་ན་འགྲོ། འདི་པོད་102། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ད་འདི་དེབ་ཟེར་ན་དེབ་མཐུག་པོ་དེ་ག་ཆགས་འདུག་ད། ཨོ། ད་འདི་ང་ཚོ་སྔོན་མ་གི་ཟེར་ན་མི་རོ། དེང་སང་དེབ་ཟེར་ཞིག་འདུག་དེབ་མཐུག་པོ་ཞེ་པོ་ཅིག་འདུག་ཟེར། འདི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡོད་པའི་སྐབས་ལ་དེ་འདྲ་ཡོད་ས་མ་རེད། དཔེ་ཆ་ཆུང་ཆུང་ཅིག་བཟང་སྤྱོད་དང་ང་ཚོ་འདི་འདྲ་ཡོད་པ་དེ་འདྲའི་སོ། སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཡོད་མཁན་གྱི་རྒྱལ་པོ་དང་བཙུན་མོ་དང་དེ་ཚོ་གིས་ཁ་ལ་བ་ཁ་འདོན་བྱེད་ཡ་གི་དཔེ་ཆ་ཆུང་ཆུང་ཆུང་། ད་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ཚར་བའི་རྗེས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གདུལ་བྱ་དགྲ་བཅོམ་པ་དེ་ཚོ་འཛོམས་བྱས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་སོང་། སངས་རྒྱས་བཅོམ་ལྡན་འདས་ག་པར་ཕེབས་སོང་། ག་རེ་ག་རེ་གནང་རེད། གང་ག་དེ་ནང་ལ་ཐོབ་ཟེར། གསུང་རྩོམ་ཕྱོགས་སྒྲིག་ནང་དཔེར་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བཞག་པ་ཕྱི་རྒྱལ་ཁག་ག་ས་གནང་བཞག་པ་གསུང་རྩོམ་ཕྱོགས་སྒྲིག་གནང་གི་འདུག་ཨ། གནང་གི་འདུག་ཨ། འོ་དེ་ནང་བཞིན་གྱི་འདི་གནང་ནས་འདི་པོད་ག་ཚོད་ཡོད་ཟེར་ན། 100་ལྷག་ཙམ་རེད། འདི་ལ་བཀའ་འགྱུར་ཟེར་བ་རེད། ཡང་བསྟན་འགྱུར་ཟེར་གྱི་བསྟན་འགྱུར་200་ལྷག་ཙམ་ནི་རྒྱ་གར་གྱི་མཁས་པ་མགོན་པོ་ཀླུ་སྒྲུབ་དང་དེ་འགྲོ་བ་དེ་དེ་འབྲུག་ཆོས་ཉིད་དུ་བཞུགས་པ་དེ། འོ་དེ་ཚོ་གིས་རྩོམ་བཞག་རེད། དེ་འདྲ་ཡང་མཐུག་པོ་དེ་འདྲ་200་ལྷག་ཙམ་རེད། སོ། ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ། བཀའ་ཟེར་གོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཟེར་ན་ཞེ་ས་རྒྱལ་བ་རེད་བ། འོ། ད་བཀའ་ལ་ཕལ་སྐད་ཐོག་ནས་ག་རེ་ཞུ་བ་རེད། སྐད། སྐད་རེད་བ་དང་ངག་རེད་བ། འོ་དེ་བསྒྱུར་ཟེར་དུས་ག་ལ་བོད་སྐད་ཐོག་ནས་ཚུར་བསྒྱུར་བ་རེད། འོ་དེ་ད་བཀའ་འགྱུར་ངོ་སྤྲོད་རེད་བ་བྱས་ན། སྐད་ང་ཚོ་བོད་ལ་ག་དུས་བསྒྱུར་བ་རེད་ཟེར་བ་ཡིན་ན། རྒྱལ་པོ་ཕལ་ཆེར་ཁྲི་སྲོང་ལྡེའུ་བཙན་སྐབས་ཡིན་ས་རེད། འོ་དེ་ཡིན་ས་རེད། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་སྐབས་ལ་ལོ་ཙཱ་བ་དེ་ཚོ་གིས་རྒྱ་གར་ནས་ཚུར་གདན་འདྲེན་ཞུས་ནས་ཨ་ནི་བོད་ལ་བསྒྱུར་ནས་ཨ་ནི་བཀའ་འགྱུར་ཟེར་བཀའ་འགྱུར་ཟེར་ཆགས་ཐུབ་ཡོད་ཀྱང་། ད་དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་བཞག་མ་འོངས་པ་ལ་ང་མེད་པ་ཆགས་ན་ངའི་ཚབ་འདི་ཡིན། ཟེར། ཨ་ནི་ད་ལྟ་ང་རེད་ང་ཡོད་པའི་སྐབས་ལ་ཁྱོད་རང་ཚོ་གིས་ང་ལ་ཕྱག་འཚལ་བསྙེན་བཀུར་ཞུས་དེ་འདྲས་ཀྱི་དགེ་བ་བསགས་ཀྱི་འདུག་ཨ། མ་འོངས་པ་ལ་ང་མེད་པ་ཆགས་ན་ཨ་ནི་བཀའ་འགྱུར་རིན་པོ་ཆེ་ལ་དེ་འདྲ་གནང་བ་ཡིན་ན་ཨ་ནི་ཕན་ཡོན་གཅིག་པ་གཅིག་རྐྱང་ཡིན། འོ་དེ་ཡིན་ཙང་ད་རེས་ང་ཚོ་དེ་གལ་ཆེན་པོ་བརྩིས་ནས་དེ་ཚོ་མཇལ་ཡག་གི་གོ་སྐབས་དེ་འདྲ་བྱུང་ཡིན་ཙང་ཨ་ནི་ཁོང་ཚོ་གིས་བཀའ་འགྱུར་རིན་པོ་ཆེ་ངོ་སྤྲོད་རོབ་ཙམ་རེད་སོང་ཨ་ཁོང་ཚོ། འོ་ཡ། ད་ཐ་མ་དེ་ལ་ང་ཚོ་ཁོང་ཚོ་ལ་དྲན་སྐུལ་ཞུ་དགོས་ཡ་ཞིག་དང་། དེ་ཕྱག་དཔེ་དེ་རེད་བ། དེ་རྩ་ཆེན་པོ་རེད། ཕན་ཡོན་དེ་ཞུ་ན་མི་ཆོག་ཕན་ཡོན་མ་ཞུ་ན་ཡང་དེ་འདི་ནང་གཅིག་ཀློག་ཆོག་ད་ཕན་ཡོན་དེ་ཀློག་ན་ཕན་ཡོན་ག་རེ་ཡོད་རེད། ད་ཁོང་ཚོ་ང་ལ་དྲི་བ་བཏང་ཡོད་ན་དེ་འདྲ་འདུག་སྟེ། འདི་ང་ཚོ་ད་ཀློག་ཀློག་རེད་བ། ཉི་མ་གཉིས་གསུམ་ཞིག་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཀློག་ན་ཕན་ཡོན་ག་རེ་ཡོད་རེད། དགེ་བ་ག་རེ་བསགས་ཀྱི་རེད་ལབ་ན། མཚམས་མེད་ལྔ་གི་སྡིག་པ་དག་གི་རེད་གསུངས། ཀུན་སློང་ཡག་པོ་ཐོག་ནས་མཚམས་མེད་ལྔ་ཟེར་ནི། འོ་ད། ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ། འོ་དེ་འདྲའི་གི་སྡིག་པ་དེ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་བདུད་ལྷས་བྱིན་གྱིས་རྡོ་གཞུས་པ། རྡོ་གཞུས་ནས་སངས་རྒྱས་བཅོམ་ལྡན་འདས་སྐུ་གཟུགས་ལ་ཐེབས། སངས་རྒྱས་བཅོམ་ལྡན་འདས་སྐུ་གཟུགས་ནས་ཁྲག་ཐོན་པ་རེད། འོ་དེ་འདྲའི་སྡིག་པ་ཞེ་པོ་ཆེན་པོ་རེད་བ། དེ་འདྲའི་ཡང་ཅིག་ནས་ཡང་སྡིག་པ་ཀུན་སློང་ཡག་པོ་ཡག་པོ་བཏང་ཞིག་ཐོབ་པ་ན་སྡིག་པ་དག་གི་རེད་གསུངས། སྐྱེ་བ་ནས་སྐྱེ་བ་ངན་སོང་འགྲོ་མ་རེད། ངན་སོང་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་མ་རེད། མི་དང་ལྷ་འོང་གི་རེད། འོ་དེ་རེད། མི་ཁོམ་པའི་གནས་ལ་སྐྱེ་མ་རེད། མི་གླེན་པ་འདྲ་བོ་དེ་འདྲ་དང་ཆོས་མེད་ས་འདྲ་བོ་དེ་འདྲ་དང་དེ་འདྲ་ཡིན་ན་མི་ཁོམ་པ་ཆ་ཚང་འགྲེལ་བཤད་རྒྱག་དགོས་པ་ཞིག་གནས་ལྔ་ཡོད་ས་དེ་ཡིན་རེད། ཨ་ནི་ཕར་ཕྱིན་དྲུག་སྦྱིན་པ་བཏང་བའི་ཕན་ཡོན། ཚུལ་ཁྲིམས་སྲུང་བའི་ཕན་ཡོན། འོ་དེ་འདྲའི་གི་ཕན་ཡོན་ཆེན་པོ་ཡོད་ཀྱི་རེད་གསུངས་ཤག་ཨ་ནི་ཚེ་འདི་ལ་ན་ཤེས་མི་དགོས་ལ། ཚེ་འདི་ལ་ཁོ་རང་སྐྱིད་པོ་ཡོང་གི་རེད། ལོངས་སྤྱོད་འཕེལ་གྱི་རེད། བསོད་ནམས་འཕེལ་གྱི་རེད་གསུངས་ཤག་འོ་འདི་བཀའ་འགྱུར་རིན་པོ་ཆེ་ཡག་པོ་ཀློག་པ་ཡིན་ན་ཕན་ཡོན་ཡོད་རེད། ད་དེ་ཁོང་ཚོ་དྲན་སྐུལ་ཞུ་ཡ་དེ་ལ། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཀློག་པའི་སྐབས་ལ་དེ་ཕྱག་དཔེ་ཕྲུ་གུ་མ་བཏང་གི་རེད་བ། དངོས་གནས་བྱས་ན་ཕ་མས་མཇུག་ནས་ཡར་ཕྱག་དཔེ་ཡར་བཏང་ན་མཁས་པ་ཆགས་པ་རེད། དེ་ག་ཅིག་ཀློག་ཐུབ་ས་རེད། ད་བྲོས་བྲོས་འདུག་བ། དེ་ག་བཏང་མཁས་པ་ཆགས་པ་རེད། མགོ་ལ་འགྲིག་མཁས་པ་མང་དུ་ཀློག་སོང་བ་ཟེར་གོ། དངོས་གནས་བྱས་ན་ཨོ་སེ། མང་པོ་མང་པོ་བཏང་ན་ཡང་ཕྲུ་གུ་གང་ཀློག་ཐུབ་མ་རེད། ཉུང་དྲགས་ན་ཡང་རྩེད་མོ་རྩེ་ཀློག་ས་རེད། རྩེད་མོ་རྩེ་གི་ཏག་ཏག་ཞིག་ཕྲུ་གུ་རེ་རེ་ལ་འཚོ་རྟེན་གཅིག་ལ་ཤོག་གུ་གསུམ་བཞི་ལྔ་ཀློག་ཐུབ་པ་རེད། མ་སང་མ་སང་མ་སང་བཏང་བཞག་པ་ཚད་རེད། ཏག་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 ཁོ་རང་ཅིག་ཡོད་བཏང་ན་ཞིག་ཨོ་སེ་བཏང་ན་ཁོ་ཏག་ཏག་ཅིག་རེད་བ། འོ་དེ་ཆེ། ཨ་ནི་དེ་ཕྱག་དཔེ་དེ་ཚོ་དཀྲུག་ཡ་ཡོད་མ་འདྲ། སེ་མ་དཀྲུག་བ་ཁོ་ཚོ་སེ་དེ་ཞུ་ཡ་ཆེ། ཨ་ནི་དེ་ཕྱག་དཔེ་སྒང་ལ་དེ་ཕོར་པ་དེ་འདྲ་བཞག་ཡ་འདྲ་བོ་དང་། ཕྱག་དཔེ་རླུང་གཡོ་བྱེད་ཡ་འདྲ་བོ། ཕྱག་དཔེ་སྒང་ལ་གོམ་འགྲོ་ཡ་དེ་ཚོ་རྩ་ནས་མ་གནང་རོགས་བྱེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་སྐུ་ཚབ་གསུང་གི་གསུང་ཚབ་ཡིན་ཟེར་དུས་ཙམ་དུ་ག་ལ་ཡང་གུས་ཞབས་ཆེན་པོ་འོ་དེ་སོང་ཞུ་ཡ་ཆེ། མདོར་ན། ལུས་ངག་ཡིད་གསུམ་གྱི་སྒོ་ནས་མ་གུས་པ་མ་བྱེད་པ་བྱེད། ཡག་པོ་ཞིག་ཀློག་ཕྲུ་གུ་རེ་རེ་ནས། ཆོས་ཐུན་དང་པོ་དེ་ཆུ་ཚོད་2་རེད། ཆོས་ཐུན་འདི་རྗེས་མ་དེ་ཀློག་སོང་བ། ད་ཉིན་གུང་རྒྱབ་ནས་ཡང་ཚ་བ་ཞིག་ཤར་ཀློག་ཐུབ་པ་རེད། དེ་ཡིན་ཙང་ཆོས་ཐུན་དང་པོ་གཉིས་པ་དེ་ལ་ཤུགས་རྒྱབ་ནས་ཀློག་ད་ཁོ་ཚོ་ཤུགས་རྒྱབ་ནས་ཁོ་ཀློག་ས་མ་རེད་ཚོ་བས་ཆོས་ཐུན་རེ་རེ་ཤོག་གུ་30། ད་སྦྱོར་ཀློག་རྒྱབ་ནས་ཡིན་ཚོ་ཤོག་གུ་5། དེ་འདྲའི་རེ་བ་རྒྱབ་པ་ད། འགོ་ཚུགས་ནས་ང་ཚོ་མགྱོགས་པོ་ཀློག་ཚར་བ་ཡིན་ན་ཨ་ནི་ཉི་མ་གསུམ་པ་དེ་ལ་ཉི་མ་གུང་སེང་རག་རེད། དེ་མེད་ན་ཡང་དགོང་དག་ང་ཚོ་དགོང་དག་ཆུ་ཚོད་6་པ་རྒྱབ་ནས་ཀློག་བྱེད་ད་ནི་ཀློག་ཚར་བ་བྱེད་པར་མ་གཏོགས་འགྲིག་མ་རེད། དེ་ཡིན་ན་ཡང་དགོང་དག་ཆུ་ཚོད་6་པ་རྒྱབ་ནས་ཚོགས་པ་བྱེད། དེ་ཡིན་ན་ཁོ་ཚོ་ཧུར་ཐག་བ་ཐག་ཀུན་སློང་ཡག་པོ་འཁྱེར་ནས་རྒྱལ་བ་ཨ་ཅག་མ་ཟིན་ན་ཡང་དེ་ཀློག་དགོས་ར་ན་མི་གང་ག་ཚོགས་ས་ས་ན་སོ་སོ་ན་ས་བ་ཁོ་ཚོ་ནས་ད་ཡག་པོ་རེད་བ། རྒྱལ་བ་ས་ལོ་རེད། ད་ང་ཚོ་དེ་དངོས་གནས་ཀློག་ཐུབ་མ་རེད། ད་རེས་དེ་སློབ་གྲྭའི་གོ་སྒྲིག་འོག་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་འདྲ་ལྗགས་ཀློག་གནང་ཡག་གི་གོ་སྐབས་བཟང་པོ་འདུག་ངས་ཁ་སང་ཉི་མ་ཁོང་ཚོ་ཞུ་ཡི་པ་ཞུ་འདོད་འདི་ལ་ཀློག་ད་ང་གི་རྩལ་ཡག་པོ་ཆགས་ནས་ཡི་གེ་དེ་ཚོ་ཡི་གེ་དེ་ཚོ་ཡང་ངོ་ཤེས་ཀྱི་རེད། ཨོ་སེ། མང་པོར་དེ་གི་རྒྱལ་བ་ས་རེད། ད་ཅང་མ་ཟིན། ད་དེ་ཀློག་ཡང་དཀའ་ལས་ཞེ་པོ་འདུག་ཨ། སྡིག་པ་བསགས་པ་མི་ལ་ཚོགས་བསགས་སོ་སོ་སྡིག་པ་བསགས་པ་དེ་ཡིན་ན་ཕྲུ་གུ་ཚང་མས་ཀྱི་ཀུན་སློང་རྣམ་པར་དག་པའི་སྒོ་ནས་ཡག་པོ་ཞིག་ཀློག་རོགས་གནང་། འོ་འདི་ཞུ་ཡ་ཆེ། དཔལ་ལྡན་དམ་པའི་ཆོས་འབྱུང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆི། སངས་རྒྱས་ཞིང་ལ་ཀུན་གྱི་མཆོག་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས། བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ངེས་ལྡན་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀུན་གྱི་ཡུམ་དེ་ལ་ཕྱག་འཚལ་ལོ། མཆོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལས་རབ་འདས་པ། རྒྱལ་བ་ཀུན་ལ་ཕྱག་འཚལ། ད་ང་ཚོ་འདིར་ད་སློབ་ཕྲུག་ཚོ་ནི་ཕྱག་འཚལ་ཕྱག་འདི་ལ་ཕྱག་བསྐུམ་ཕྱག་བརྐྱང་ཕྱག་ཟེར་རེད་བ། བརྐྱང་ཕྱག་ད་ཡིན་པ་རེད། ད་བསྐུམ་ཕྱག་ཟེར། བསྐུམ་ཕྱག་ཟེར་དུས་ག་ལ་ཡན་ལག་ལྔ། ལག་པ་གཉིས། མཐེ་བོ། མཐེ་མོ་གཉིས། ལག་ལྔ་ས་ལ་རེད། མར་ཚུར་མགྱོགས་པོ་བྱེད། ཡར་ལངས་མགྱོགས་པོ་བྱེད། ཨ་ཙི་མ་ཡིན་པ་བྱེད། མགྱོགས་པོ་བྱེད། སོང་། ཨ་ནི་དེ། ཐལ་མོ་སྦྱར་བའི་སྐབས་ལ་ལག་པ་ལེབ་ལེབ་ཞིག་མ་ཡིན་པ་འདི་མི་འགྲིག་པ། རྒྱ་གར་དུ་འདུག་པ་ང་ཚོ་དུག་ལོག་ཡར་ཅོག་ཡར་ཏོག་ཙམ་མ་འོངས་པ་ལ་དཔེ་བདེ་བ་ཅན་ཞིང་ཁམས་མེ་ཏོག་དང་སྐྱེ་བ་ལ་ཡང་འགྲིག་རྟེན་འབྲེལ་ལ་ཞིག་བརྩི་དགོས་པ་རེད། མ་འོངས་པ་ལ་ཡིད་ཀྱི་རང་བཞིན་དང་ལུས་ལ་ཡང་རྟེན་འབྲེལ་འོ་དེ་བྱས་ཏེ། དེ་ལས་རྒྱན་བཞག་དགོས་པ་བྱས། སྐུ་གསུང་ཐུགས་ཀྱི་བར་བ་དེ་བྱས་ཕྱག་ཏུ་འཚལ་ད། དུས་དེ་ལ་ག་ཕྱག་འཚལ་གྱི་མ་བྱས་ཨ། ད་ལྟ་དེ་ལ་ཐང་ཀ་འདུག་བ། འདི་ནང་བཞིན་གྱི་ད་སོ་སོ་གི་མདུན་ནམ་མཁའ་ཡོད་ས་དེ་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བཞུགས་ཡོད་བསམ་པ་ཞིག་ལ་ད་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ཤཱ་རིའི་བུ་ཀུན་དགའ་བོ་ཉེ་བའི་སྲས་བརྒྱད་ལ་སོགས་པ་འོ་དེ་ཚོ་ལ་དེ་བཞུགས་ཡོད་བསམ་པ་ཅིག་རྒྱལ་བ་རིན་པོ་ཆེ་དངོས་སུ་བཞུགས་ཡོད་བསམ་པ་ཅིག་འོ་དེ་བསམ་བློ་བཏང་ཡ་ཅིག་དཀར་ཆག་ག་ཞིག་ཡིན་ད་ཐུགས་བསམ་བཞེས་ཨ། སོ་སོ་གི་མདུན་དེ་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བཞུགས་ཡོད་བསམ་པ་ཅིག་འདི་ཡི་མདུན་དུ་ངས་སྡིག་པ་བཤགས་ངེས་ཡིན་བསམ་པ་ཅིག་དཀར་ཆག་ག་ཞིག་ཐུགས་བསམ་བཞེས་ཨ། ད་འུ་ཚོ་ཞུ་མཁན་ད། བདག་མིང་འདི་ཞེས་བགྱི་བ། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དང་། དེ་བཞིན་གཤེགས་པ་དྲན་པའི་རྟེན་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཚད་མེད་བཞི་པོ་ཡོངས་གྲགས་ལ་ཕྱག་འཚལ། དེ་བཞིན་གཤེགས་པ་དབང་པོ་སྟོབས་ཀྱི་རྒྱལ་པོ་ལ་ཕྱག་འཚལ། ད་ང་ཚོ་དགེ་བའི་རྩ་བ་འདི་ལ་བརྟེན་ནས་དང་པོ་སྨོན་ལམ་ག་རེ་བརྒྱབ་ཡིན་ཟེར་ན། ཁོ་ནས་འཛམ་བུ་གླིང་འདི་ལ་ཨ་ནི་ཞི་བདེ་ཡོང་ཡག་གི་སྨོན་ལམ། སེམས་ཅན་ཐམས་ཅད་བདེ་བའི་རྒྱུ་དང་ལྡན་པ། སྡུག་བསྔལ་དང་བྲལ་བ། དེ་འདྲའི་སྨོན་ལམ་རྒྱབ་ཤོག་ལ་ངས་མ་ལ་འདི་ལྟར་དེ་རིང་ལ་སེམས་ཅན་ཐམས་ཅད་ནང་ལ་ང་ཚོ་ཚུད་ཡོད་རེད་བ། དེ་ཡིན་ཙང་སེམས་ཅན་ཐམས་ཅད་སྐྱིད་པོ་ཡོང་བ་ཤོག་སྡུག་པོ་མ་ཡོང་བ་ཤོག་བསམ་པའི་དོན་ཐམས་ཅད་འགྲུབ་པ་ཤོག་འོ་དེ་འདྲའི་སྨོན་ལམ་དེ། འོ་སྨོན་ལམ་རྒྱབ་ཤོག་ཨ། དེ་ནས་གལ་ཆེ་ཤོས་དེ་ང་རང་ཚོ་བཀའ་དྲིན་ཤིན་ཏུ་ཆེ་བའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ། འོ་དེ་འདྲའི་ཡིན་ན། ནི་འཛམ་བུ་གླིང་འདི་ནང་ལ་ནི་འཛམ་བུ་གླིང་འདི་ནང་ལ་ནི་སྤྱི་ཚོགས་ལ་ཕན་ཐོགས་བྱེད་མཁན་གྱི་མི་སྣ་གལ་ཆེན་པོ་མང་པོ་ཡོད་པ་འདི་ཚོ་གང་ལ་ཞིག་ནས་ངས་ན་ཚ་མི་ཡོང་བ་མང་པོ་ཡོང་བ་དེ་འདྲ་ཡིན་ན་ལ། དམིགས་བསལ་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡ། བོད་ནང་ཡོད་པའི་ང་རང་ཚོ་གི་ད་ཤ་ཁྲག་གཅིག་པའི་སྤུན་ཀྱག་ཆབ་ད་ཟེར་བ་རེད་བ། སྤུན་ཟླ། འོ་ཆབ་སྲིད་ཀྱི་བཙོན་ཟུར་བཙོན་པ་དེ་འདྲའི་བཙོན་ཁང་ནང་སྡུག་པོ་མྱངས་མཁན་དེ་ཚོ་ཁ་བཙོན་ཁང་ནང་ནས་མར་བྲོས་ནས་བདེ་སྐྱིད་ཀྱི་ལོངས་སྤྱོད་དཔལ་ལ་ལོངས་སྤྱོད་པ་དེ་འདྲའི་ཡིན་ན་གོ་སོང་། ལྷག་པར་དུ་ཨ་ནི་བོད་བསྟན་སྲིད་ཀྱི་ཆེད་དུ་སྐུ་ལུས་མེ་ལྕེ་ཕུལ་ནས་གྲོངས་བཞག་པའི་དཔའ་བོ་དང་དཔའ་མོ་དེ་ཚོ་ཅིག་མི་ལུས་བཟང་པོ་ཐོབ་ཡ། འོ་དེ་འདྲའི་ཡིན་ན་ལ། ཨ་ནི་ད་ང་རང་ཚོ་དེ་ དེང་སང་དེ་ཕ་གི་ཡུ་ཁེན་ལ་དམག་རྒྱབ་དངོས་པོ་བསད་མི་ངུ་བ་དེ་ཚོ་གང་དམག་དེ་ཚོ་ཕར་ཞི་ཡག་དང་དམག་རྒྱག་མཁན་གྱི་མི་དམག་དཔོན་དེ་ཚོ་གི་སེམས་ལ་སེམས་པ་བཟང་པོ་དེ་ཚོ་སྐྱེ་ཡག་དེ་འདྲ་ཡིན་ན། ཨ་ནི་ང་རང་ཚོ་གི་སློབ་གྲྭ་འདི་དགེ་རྒན་ལས་བྱེད་སློབ་ཕྲུག་ཚང་མ་ཨ་ནི་ནད་ན་ཚ་མེད་པ་བཀྲ་ཤིས་པ་དོན་གྲུབ་པ་དེ་འདྲ་ཡིན་ན་ཨ་ནི་ལྷག་པར་དུ་ཕྲུ་གུ་ཚོ་གི་ཨ་ནི་སློབ་སྦྱོང་དེ་ཚོ་ཡག་པོ་ཡོང་བ་མི་ཚེ་མཐར་ཕྱིན་པ་ཡོང་བ་དེ་འདྲ་ཡིན་ན་འོ་ཟེར་བྱས། ད་གལ་ཆེ་ཤོས་དེ་ག་རེ་ཡག་པ་ཟེར་ན་ད་ང་རང་ཚོ་གི་དགེ་བ་གང་བསགས་པ་དེ་ཨ་ནི་སེམས་ཅན་ཐམས་ཅད་སངས་མ་རྒྱས་བར་དུ་ལོངས་སྤྱོད་ཡོང་བ་ཤོག་ཟེར་ན་ཀྱང་ད་ནི་གལ་ཆེ་ཤོས་རེད། ང་རང་ཚོ་དགེ་བ་བསགས་བཞག་པ་དེ་ང་འཛིན་གྲྭ་12་རྒྱུགས་འཕྲོད་པ་ཤོག་དེ་གཅིག་པོ་བརྒྱབ་པ་ཡིན་ན་ང་འཛིན་གྲྭ་12་རྒྱུགས་འཕྲོད་ཚར་བ་ཡིན་ན་དགེ་བ་དེ་རྫོགས་ཚར་ད་རྫོགས་ཚར་དེ་བཏང་ཚར། དེ་ཡིན་ཙང་བྱང་ཆུབ་མ་ཐོབ་བར་དུ་སེམས་ཅན་ཐམས་ཅད་སངས་མ་རྒྱས་བར་དུ་ངའི་དགེ་བ་དེ་ལོངས་སྤྱོད་ཡོང་བ་ཤོག་ཟེར་ཏེ་སེམས་ཅན་ཐམས་ཅད་སངས་རྒྱས་ལ་ཞིག་གོ་གི་རེད་བ། དགེ་བ་དེ་ལྷག་གི་འོ་ཚོ་སེམས་དེ་ཡིན་ཙང་ཚང་མས་ཀྱིས་སེམས་ཅན་ཐམས་ཅད་སངས་མ་རྒྱས་བར་དུ་ངའི་དགེ་བ་གང་བསགས་པ་དེ་ལོངས་སྤྱོད་ཡོང་བ་ཤོག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་སེམས་མ་སྐྱེས་པ་དེ་ཚོ་ལ་བྱང་ཆུབ་སེམས་སྐྱེ་བ་སྐྱེ་ཚར་ཡས་ཀྱི་ཚོ་ལ་གོ་ནས་གོང་དུ་ཡོང་བ་ཤོག་སྨོན་ལམ་ཡང་ཡོད།